ང་ཚོས་བགྲོ་གླེང་ཟེར་ཡ་མི་འདུག་ཁ་བརྡ་བྱེད་ཡ་དེ་ད་གཙོ་བོ་དེ། ད་སོ་སོ་སྐད་ཆ་དམིགས་བསལ་སྟངས་འཛིན་མ་འགྲོ་ཡོད་མ་རེད། ད་སོ་སོ་སོ་གི་གཅིག་གཅིག་ལ་སྐད་ཆ་འདྲ་བོ་བཤད། བསམ་ཚུལ་འདྲ་བོ་གསུང་ཡ་དེ་འདྲ་རེད་བ། དེ་འདྲ་ཡིན་པ་སོང་ཙང་། ད་འདམ་པ་གཉིས་ཆ་གི་དེ་གོང་ལ་དགོངས་ཚུལ་གསུང་ཡ་དང་། དེ་ནས་ང་འདྲ་བོ་ཡིན་པ་ན་སོ་སོ་གི་བསམ་ཚུལ་མ་ཤིན་ཏུ་ད་ག་ནང་བཞིན་དུ་ཡོད། དེ་ནས་ད་ང་འདྲ་བོ་ཡིན་པ་ཡིན་ན་ད་ང་ཚོ་ཉམས་པ་སླར་གསོ་བཙུགས་ནས་གི་ལོ་གཅིག་ལྷག་ཙམ་འགྲོ་གི་འདུག་བ། ད་ག་ནང་བཞིན་དུ། ཁྲིམས་ཞིབ་པ་དེ་ཚོས་ཁྲིམས་ཁང་ལ་བཙན་འཛུལ་བྱས་ནས་གི་ལོ་གཅིག་དང་ལྷག་ཙམ་འགྲོ་འདུག་ད་འདྲ་མཉམ་འགྲོ་འདྲ་མཉམ་འགྲོ་རེད་ཤག་སྤྱི་ཚོགས་ཆ་ནས་སྐད་ཆ་བཤད་ན། ད་དེ་ཉམས་པ་སླར་གསོ་བཙུགས་པ་དེ་གི་ང་རང་བསམ་བློ་གཏོང་བ་ན་ཕན་ཐོགས་ཞེ་པོ་བྱུང་དགོས་ཀྱི་བསམ་གི་ཡོད། ཁྱེད་རང་རྣམ་པ་གཉིས་བསམ་ན་ག་རེ་བསམ་གི་འདུག་དེ་སྒང་ལ། ཕན་ཐོགས་ག་རེ་བྱུང་གི་ཡོད་རེད། གནོད་པ་ག་རེ་ཡོད་རེད། དཔེར་ན་བསྟན་འཛིན་ལུང་རྟོགས་ལགས་གསུངས་དང་། ད་སྤྱིར་བཏང་གི་རྣམ་པ་ལྷན་རྒྱས་ཚང་མ་ལ་འཚམས་འདྲི་ཡོད། ད་ང་ཚོ་འདི་པར་ཅིག་ལ་དུས་ཚོད་ཞེ་པོ་འགོར་སོང་། དེ་ཁ་པར་འདི་ཏག་ཏག་མ་བདེ་བ་བྱས་ནི་ད་ག་རེ་འགྲིག་གི་མེད་ན་མི་ཤེས་ར། ང་ཚོ་གཅིག་གི་དྲ་རྒྱ་ཐོག་ལ་ཆེད་ལས་པ་དེ་འདྲ་མེད་དུས་ཏོག་ཙམ་དཀའ་ངལ་ཡོང་བསྡད་ཀྱི་འདུག་ཡང་དྲ་རྒྱ་ཐོག་ལ་ཆེད་ལས་པ་ཞེ་པོ་ཡོད་ན་ཁོ་ནི་ཚོས་ཁག་ཁག་རེད། ང་ཚོ་ཚང་མ་ད་གཅིག་གི་ཁྱིམ་ཚང་ཉམ་ཆུང་ནང་ལ་སྐྱེས། ཨ་ནི་གཞི་རིམ་གྱི་སློབ་གྲྭ་འགྲིམས་བྱས་ད་དེ་འདྲའི་འགྲོ་ཤག་མ་དམིགས་བསལ་ཆེད་ལས་དེ་འདྲ་ཁྱེད་མ་རེད་པ་ར། སོང་ཙང་དེ་དཀའ་ངལ་འཕྲད་དེ་སོང་ཙང་རྣམ་པ་ལྷན་རྒྱས་ཚང་མ་ལ་དགོངས་སེལ་ཞུ་དགོས། དུས་ཚོད་འདི་རྐྱེན་བྱས་བྱས་ར། ད་ད་ལྟ་ཉམས་པ་སླར་གསོ་བཙུགས་པའི་གི་ད་ཁེ་བཟང་ག་རེ་རག་འདུག་ད་དེ་དྲི་བ་དེ་རེད་དོ། ད་ཉམས་པ་སླར་གསོ་བཙུགས་པའི་ཁེ་བཟང་དེ་ག་རེ་རེད་ཞུ་ན། དང་པོ་ཉིད་ལ་དེ་ལ་བརྟེན་ནས་ང་ཚོ་གི་དམངས་གཙོ་གི་ད་སྤྱི་ཚོགས་ཟེར་ན་དམངས་གཙོ་གི་སྒྲིག་འཛུགས་དེ་ཚགས་ཚུད་པོ་ཅིག་ཡོང་གི་ཡོད་རེད་ར། ག་ཟེར་ན་འཛམ་བུ་གླིང་གི་དམངས་གཙོ་ག་བ་ཡིན་པ་ཡིན་ནའི་དེ་ལ་ད་ག་རེ་ཟེར་དགོས་རེད། ང་ཚོ་གཞུང་གི་འགྲིག་གི་ཡོད་ན་འགྲིག་གི་ཡོད་རེད། འགྲིག་གི་མེད་ན་འགྲིག་གི་མི་འདུག་ཟེར་ས་གི་སྡིངས་ཆ་ཞིག་དགོས་ཀྱི་ཡོད་རེད། ད་སྡིངས་ཆ་ཟེར་ན་གོ་སྐབས་ཅིག་དགོས་ཀྱི་ཡོད་རེད། ད་སྡིངས་ཆ་དང་གོ་སྐབས་འདི་ད་ང་ཚོའི་གི་ཆ་ཚང་བ་འགྲོ་རྒྱང་སྐོར་དང་གཙོ་གཅིག་དེ་རེད། གཅིག་དེ་རེད། ད་གཉིས་ནས་ག་རེ་ཟེར་ན་ང་ཚོའི་གི་སྤྱི་ཚོགས་དྲ་ལམ་ནང་ལ་བཤད་ནི་ཡིན་ན་རེད། ད་ཅིག་མི་དངོས་སུ་ཐུག་ནས་བཤད་ན་རེད། ག་བ་ཡིན་པ་ཡིན་ན་ང་ཚོའི་གི་ཁོ་མ་འགྲིག་པ་དེ་མ་འགྲིག་པ་བཤད་བསྡད་ཀྱི་ཡོད་སོང་། དེ་ལ་བརྟེན་ནས་མང་ཚོགས་ནང་ལ་ཡ་གོ་རྟོགས་ཅིག་འཕེལ་བསྡད་ཀྱི་ཡོད། ད་ང་ཚོའི་རྡ་རམ་ས་ལ་གི་སྒྲིག་འཛུགས་དེ་གི་མ་འགྲིག་པ་དེ་འདྲ་དེ་འདྲ་བྱེད་ཀྱི་ཡོད་ས་རེད། མ་འགྲིག་པ་དེ་འདྲ་དེ་འདྲ་བྱེད་ཀྱི་ཡོད་ས་རེད། འགྲིག་པ་དེ་འདྲ་འགྲིག་པ་དེ་བཤད་དགོས་ས་གལ་ཡོད་མ་རེད་བ། ཁོ་ག་སྤེན་པ་ཚེ་རིང་ཁོ་རང་གི་བར་ལ་ཡ་ཊི་བེཊ་ཊི་ཝི་བོད་ཀྱི་སྒྲ་བརྙན་ཆ་ཚང་ཁོ་རང་གི་ཡག་ག་བཤད་མཁན་ཁོ་རང་ཚོགས་པ་ཁོ་རང་ཕར་ཡོད་རེད། བོད་མི་སྒྲིག་འཛུགས་འགྲོ་སོང་ཚང་མ་ཕར་བཏང་བསྡད་ཡོད་རེད། དེ་བཤད་མི་དགོས་པ་རེད། འདི་བར་ལ་སྤྱི་ཚོགས་དྲ་རྒྱ་ནང་ལ་ཡིན་པ་ཡིན་ན་དར་ནག་ཚོགས་པ་ཚོ་གི་ད་ཅིག་ཡིན་ན་མེད་ན་གང་ལྟར་སྤེན་པ་ཚེ་རིང་གི་ད་འགྲིག་གི་འདུག་ལབ་མཁན་དེ་སེམས་ཁྲལ་ཡོད་མ། ད་ཡིན་ན་གལ་ཆེ་ཤོས་ག་ཟེར་ན་ཞན་པའི་ཆ། ང་ཚོ་ད་ཞན་པའི་ཆ་ཟེར་གྱི་ར། སྐྱོན་གྱི་ཆ་འདི་ང་ཚོས་བཤད་ཡོང་དུས་ག་ད་ང་ཚོས་ཁྱོན་ཡོངས་ད་ནི་སྤྱི་ཚོགས་ནང་ལ་ཡ་འགྲིག་པ་བཤད་མཁན་ཅིག་དང་མ་འགྲིག་པ་བཤད་མཁན་གཉིས་ཡོང་དུས་སྤྱི་ཚོགས་ཁོ་ར་ཡ་ཆ་ཚང་བ་ཅིག་ཆགས་ཐུབ་ཡས་ལ་ཏན་ཏན་ཐུགས་ཕན་ཆེན་པོ་ཅིག་གསོས་ཀྱི་ཡོད་རེད་བསམ། དེ་དང་མཉམ་དུ་ལ་ཡ་སྒང་ལ་བསྡད་མཁན་ཚོས་ཀྱི་ལས་ཀ་ག་རེ་བྱེད་པ་ཡིན་ན་ཡག་པོ་མ་བྱེད་པ་ཡིན་ན་མང་ཚོགས་ཀྱིས་ལྟ་བསྡད་ཤག་ཟེར་ཅིག་དང་། མང་ཚོགས་ནང་ལ་ཡ་ཨ་ནི་སྐྱོན་བརྗོད་བྱེད་མཁན་འདུག་ཟེར་ཅིག་དེ་འདྲའི་གི་ད་ཁ་སྐོང་འགྲོ་དེ་ད་ང་ཚོས་བྱེད་ཐུབ་ཀྱི་ཡོད། ད་མ་ཚད་མང་ཚོགས་ནང་ལོགས་ལ་ཡིན་པ་ཡིན་ན་ཡང་ཅིག་གི་ག་ལབ་དགོས་རེད། ད་ང་ཚོ་འདྲ་བོ་དེ་འདྲ་བཤད་མཁན་ཡོད་དུས་མང་ཚོགས་ཀྱི་སེམས་ནང་སྐད་ཆ་མང་པོ་ཅིག་ང་ཚོའི་བརྒྱུད་ནས་ཡང་སྤྱི་ཚོགས་ནང་སླེབས་ཡོང་དུས། གང་ལྟར་ང་ཚོའི་གི་ཉམས་པ་སླར་གསོའི་གི་ད་ཉམས་པ་སླར་གསོ་ལ་མིང་བཏགས་ན་རེད་མ་བཏགས་ན་རེད། གང་ལྟར་ང་ཚོ་འདི་གི་འདི་ག་རེ་ཆགས་ཀྱི་ཡོད་རེད་ཞུ་བ་ཡིན་ན། རྒྱལ་སྤྱིའི་གི་ཕྱི་ལོགས་ལྟ་མཁན་ཅིག་ལྟ་བ་ཡིན་ན་དངོས་གནས་བོད་པའི་དམངས་གཙོ་འདི་ཅིག་སྐྱོན་གྱི་ཆ་ཡིན་ན་བཤད་ས་ཅིག་འདུག་ཡོན་ཏན་གྱི་ཆ་ད་ཁོ་ག་བ་ཡིན་ན་ཡོད་པ་རེད། ནོར་ཐི་ཀོ་རི་ཡ་ལ་ཡིན་ན་ཡོན་ཏན་ག་བཤད་མཁན་སེམས་ཁྲལ་ག་ཡོད་མ་རེད། གང་ལྟར་རོ། གང་ལྟར་ཕྱི་ལོགས་ནས་ཡིན་དུས་བོད་པའི་བཙན་བྱོལ་བོད་པའི་སྤྱི་ཚོགས་ཡིན་ན་དམངས་གཙོ་འདི་ལ་ཅིག་ཆ་ཚང་བ་འདྲ་ཅིག་ཆ་ལག་ཆ་ཚང་བ་འདྲ་ཅིག་འདུག་ད་ཁོ་ཆ་ཚང་བ་དེ་བེད་སྤྱོད་ཡག་པོ་བཏང་གི་ཡོད་དམ་མེད་ད་ཁོ་ང་ཚོ་ལ་ཐུག་དཔེར་ན་ང་ཚོ་ཁྲིམས་ཁང་གི་ཚབ་ལ་ང་ཚོ་ལ་ཁྲིམས་ཞིབ་ཁང་ལབ་ཡ་ཅིག་ཡོད་བསྡད་པ་རེད། ཁྲིམས་ཞིབ་ཁང་ལ་ང་ཚོ་ཚང་མ་ཧ་གོ་ལས་ཀ་གང་ཡོད་མ་ང་ཚོ་ཧ་གོ་གི་རེད། ཁྲིམས་ཞིབ་ཁང་འགྲོ་བ་ཡིན་ན་སྤྱི་ལོ་1990་ནས་མར་ད་ལྟ་བར་དུ་ལོ་30་སླེབས་ཏེ་འདི་ནང་ལ་ཁ་མཆུ་ད་ལྟ་བར་དུ་22་ནང་གཅིག་མ་གཅིག་འགྲོ་སྐོར་ཡོད་སྐོར་མ་རེད། དྲང་པོ་ཞུས་ན་ར། ད་འདི་ནང་ལ་སྐད་གྲགས་ཆེ་ཤོས་དེ་ཁ་མཆུ་ཨང་བརྒྱད་པ་དེ་སྐད་གྲགས་ཆེན་པོ་ཞིག་རེད། དཔེར་ན་ཟླ་བ་ཚེ་རིང་དང་འབྲེལ་བའི་གནས་ཚུལ་དེ་སྐད་གྲགས་ཆེན་པོ་ཞིག་མང་ཚོགས་ཧ་གོ་གི་རེད། དེ་ནས་སྐད་གྲགས་ཆེ་ཤོས་ཤིག་དེ་ཁ་མཆུ་ཨང་20་པ་དེ་ད་སྐད་གྲགས་ཆེན་པོ་ཞིག་ཆགས་པ་དེ་མ་གཏོགས་ད་ལྟ་བར་དུ་ཁྲིམས་ཞིབ་ཁང་ཡོད་མེད་མང་པོ་ཞིག་ཧ་གོ་གི་ཡོད་མ་རེད། ནི་ཁ་མཆུ་ག་རེ་སུ་གང་ཧ་གོ་ཡིན་ན་ད་དེ་ཡིན་ན་གི་ཡིན་ན་དེ་གི་ད་ཕྱི་ལོགས་ལྟ་ཡིན་དུས་དམངས་གཙོ་ཀ་བ་ཆ་ཚང་བ་ཞིག་འདུག་ཟེར་གྱི་དེ་ཁོ་མཚོན་ཐུབ་གོ་ར། ད་ཀ་བ་དེ་གི་ལས་ཀ་ཡག་པོ་ག་རེ་བྱུང་ཁོ་གནས་ཚུལ་ག་དེ་ནང་བཞིན་བྱེད་ཀྱི་དཔེར་ན་ང་ཚོ་དེ་གི་ཐུགས་རྗེ་བཀའ་དྲིན་ག་རེ་ཆགས་གོ་ལབ་ཡིན་ན། ང་ཚོ་དེ་གི་ཆབ་སྲིད་རང་ལ་ཤེས་གོ་ར་མ་གཏོགས་ཡང་བླ་མ་བླ་ཆེན་དང་ང་ཚོ་ཆོས་སུ་གོ་དཔེར་ན་ང་ཡིན་ན་ཆོས་བྱེད་དོ་གོ་ར། དཔེར་ན་ང་འགྲོ་ན་གདན་ས་ཁག་ལ་དཔེ་ཆ་ལོ་20་ལྟར་ཡིན་ན་ངས་ཆོས་བྱེད་དོ་གོ་ར་བྱེད་ཀྱི་མེད་ར། བསོད་ནམས་ཨ་ནུ་ཐང་ཡིན་ན་ཆོས་ལ་ཇི་ལྟར་བར་བྱེད་ཀྱི་ཁོ་རང་བླ་མ་སུ་ལ་དད་པ་བྱེད་ན་ཁོ་རང་དད་པ་རེད། ད་ག་ནང་བཞིན་གྱི་ག་རེ་ཟེར་དེ་གཏམ་ཚེ་ལགས་ཡིན་པ་ཡིན་ན་ཆོས་སྐད་ཆ་ཚིག་གཅིག་བཤད་ཡོང་ཁོ་རང་སུ་ལ་བླ་མ་ང་ནི་གཏམ་ཚེ་ལགས་ཆོས་བརྒྱུད་ག་རེ་ལ་དད་པ་བྱེད་ཀྱི་དཔེར་ན་དགེ་ལུགས་ག་རེ་སྤྲད་ཁོ་རང་བླ་མ་ང་ཧ་གོ་གི་མེད་བྱེད་དོ་གལ་མེད་དྲང་པོ་བཤད་ན་ར་ཡ། ང་རང་ཚོ་ཆབ་སྲིད་རང་སྒང་ལ་བཤད་དགོས་པ་མ་གཏོགས་ད་ཡང་ད་ནང་ཚོ་འགྲོ་བའི་ནང་ནས་ཆབ་སྲིད་སྒང་ལ་བཤད་ཀྱི་མི་འདུག་ཁོ་ཚོ་ཆོས་ཁོ་རང་བྱེད་དོ་བྱེད་འགྲོ་གི་དཔེར་ན་དགོན་སྡེ་ཁག་ལ་ཁ་བཏང་ཡང་བླ་མ་ལ་ཁ་བཏང་ཡང་དེ་ཚོ་ང་ཚོ་བྱེད་ཀྱི་མེད་ཁོ་རང་ཟུར་དུ་བཞག་ཁོ་རང་གདན་ས་ཁག་དང་དགོན་སྡེ་ཁག་དང་བཤད་གྲྭ་ཁག་དང་ད་དེ་ཚོ་ཁོ་རང་ཚོ་རྣམ་པ་ཚོ་ཁོ་རང་ཚོ་བླ་མ་ལ་ཁོ་རང་ཚོ་ཐག་བཅད་འགྲོ་ང་ཚོ་བྱེད་ཐབས་ཁོ་རང་མི་འདུག་ར་ཡ། ནི་ད་ང་ཚོའི་གི་ག་རེ་བྱེད་དགོས་ཟེར་ན་ང་ཚོ་ཆབ་སྲིད་ཀྱི་ཐོག་ནས་ད་ང་ཚོ་བཙན་བྱོལ་སྤྱི་ཚོགས་ནང་ག་རེ་འགྲིག་གི་འདུག་འགྲིག་གི་མི་འདུག་རྒྱལ་སྤྱིའི་སྡིངས་ཆ་སྒང་ལ་ང་ཚོ་འཐུས་ཤོར་ག་ནས་འགྲོ་གི་འདུག་ང་ཚོ་ག་ནས་ཤུགས་རྒྱབ་དགོས་ཀྱི་འདུག་ང་རང་ཚོ་ནང་ལོགས་ཡིན་པ་ཡིན་ན་ག་ནས་ཤུགས་རྒྱག་དགོས་འདུག་ཁ་ཤས་ཀྱིས་ལབ་ཀྱི་ཡོད་རེད། ཕྱི་ལོགས་ཁ་རྒྱ་མི་ལ་ལྟ་བ་ར་ནང་ལོགས་དོ་སྣང་མ་བྱེད་ལབ་ཡིན་ན་ནང་ལོགས་དོ་སྣང་མ་བྱེད་ན་ང་ཚོ་ནང་གི་ཀ་བ་འགྲོ་དུས་ང་རང་ཚོ་ནང་ལོགས་ཀ་བ་ཆགས་བསྡད་ཀྱི་ཡོད་ར། ཀ་བ་ལུག་འགྲོ་བ་ཡིན་ན་སྒེའུ་ཁུང་དེ་བ་ལ་ལྷན་པའི་ག་ཚོད་བརྒྱབ་ན་སྒེའུ་ཁུང་དེ་བ་ཚོན་འགྲོ་དང་རྫ་མ་སྒང་ལ་ཚོན་ག་ཚོད་བཏང་ན་མ་བཏང་ན་ཀ་བ་ལུག་འགྲོ་ན་ཚར་ས་ར། དེ་སོང་ང་ཚོའི་ནང་ལོགས་ཀྱི་ཀ་བ་དེ་ང་ཚོའི་ད་ཅིག་བརྟན་པོ་ཡོང་ཡ་དང་གཙང་མ་ཆགས་ཡ་དང་དེ་ང་ཚོས་འབད་བརྩོན་བྱེད་ཡ་དེ་ཉིད་དཔེར་ན་ད་ད་ལྟ་བར་དུ་ལོ་གཅིག་ནང་ལོགས་ལ་ད་མང་ཚོགས་མང་པོ་ཞེ་པོ་ཅིག་གིས་ཁྲིམས་ཁང་ནང་གི་ཁྲིམས་ཞིབ་པ་ཚོ་ཁྲིམས་འགལ་བྱས་ནས་ཡར་སླེབས་བསྡད་པ་ད་མང་པོ་ཞེ་པོ་ཅིག་གིས་ཧ་གོ་གི་འདུག་དཔེར་ན་ངེད་ཀྱི་ངོ་དེབ་ད་དཔེར་ན་དེང་སང་རྒྱ་གར་ནང་ལ་ཡ་དྲ་རྒྱ་གོང་ཁེ་བོ་ཡིན་དུས་ད་གཞིས་ཆགས་ཁག་གི་སྤོ་ལགས་རྨོ་ལགས་མང་པོ་ཅིག་གིས་ད་གཞི་ནས་མགོ་ཚོས་ཡོང་གི་འདུག་ད་ཁོ་ཚོ་མང་པོ་ཅིག་ག་ལ་ལབ་ན་སྤེན་པ་ཚེ་རིང་སྐོར་ལ་ང་ཚོ་ཞེ་པོ་ཞིག་རྒྱུས་མེད་ན་ཁྱེད་ཚོ་གིས་ཁྲིམས་ཁང་ནང་གི་ཁྲིམས་ཞིབ་པ་གསུམ་དེ་ཁོ་རང་ཚོ་ཁོ་རང་ཀླད་ཀྱོག་དེ་ཁྱེད་ཚོ་ཡག་པོ་ཞེ་པོ་ཞིག་དེ་དངོས་གནས་ནོར་ཀྱོག་རེད། ད་མང་པོ་ཞེ་པོ་ཅིག་དེང་སང་ཧ་གོ་ཡོང་གི་འདུག་ད་གཞི་ནས། རེད་རེད། སྔོན་མ་ཡིན་ན་སུ་གང་ད་དེ་ག་ཟེར་ན་ང་ཚོའི་གི་འདི་སྒང་ལ་བྱས་རྗེས་ག་ལ་ཁ་སང་ཅིག་བཞག་ཡོད་ག་ཟེར་ན། ང་ཚོའི་མ་ལབ་པ་ནི་འདི་མ་འགྲིག་པ་རེད་ལབ་མཁན་སུ་གང་མེད་པ། ང་ཚོ་ཧ་གོ་གོ་ར། བོད་མིའི་སྒྲིག་འཛུགས་ཀྱི་དྲ་རྒྱ་ནས་ཚིག་གཅིག་བཤད་ཀྱིན་བར་སྤེན་པ་ཚེ་རིང་ཁོ་རང་ཚོ་གི་སྤེན་པ་ཚེ་རིང་ཁོ་རང་གིས་ཁས་ལེན་བྱས་ད་ཁྲིམས་མཐུན་ཞུ་ཡིན་ལབ་གོ་ར། ཨ་ནི་ཁོའི་འོག་ལ་ཡོད་པའི་ལས་ཁུངས་དེ་གི་དེ་ཚིག་གཅིག་ལབ་གི་མ་རེད། ཨ་ནི་ད་བོད་ཀྱི་དུས་བབ་ཡིན་ན་དེ་ཚོ་ནི་ཚིག་གཅིག་ལབ་གི་མ་རེད། དེ་མི་དུས་ད་ང་ཚོའི་གི་ཡ་ད་རབ་དྲག་རུ་བཏང་ད་ང་ཚོ་ཐང་ཁ་ཤས་ང་ཚོ་ཐང་ཆད་དེ་དེ་ཐང་ཆད་མ་ཤེས་གནད་དོན་གོ་མ་རེད། གང་ལྟར་ཁྲིམས་འགལ་ཁྲིམས་འགལ་རང་རེད། དེ་འདྲའི་དུས་ང་ཚོའི་གི་ད་ཅིག་ཕན་ཐོགས་ཆེན་པོ་ཞེ་པོ་ཅིག་ད་ཡོང་གི་ཡོད་རེད་བསམ་གྱི་ཡོད་ར། 100%་རེད། ཁྱེད་རང་གསུང་བ་ད་ག་ནང་ཡིན་ད་རེད། དེ་ཁང་པ་འདྲ་བོ་ཡིན་པ་ཡིན་ན་ནང་ལོགས་ཀྱི་ཀ་བ་ཆག་སོང་བ་ཡིན་ན་ཕྱི་ལོགས་ནས་ཀྱི་ཁང་པ་རྫིག་པོ་ཞེ་པོ་རེད་ཟེར་བ་ཡིན་ན་དྲང་མོ་བྱས་ན་ཡིན་གཅིག་གང་ནས་ཀྱི་སི་ཀེམ་རེད་ཟེར་མགོ་སྐོར་གཏོང་མཁན་ཆགས་ཀྱི་ཡོད་རེད་བ། ཕྱི་ལོགས་ནས་འདྲ་ཆགས་པོ་ཞེ་པོ་བཟོས་ནས་ང་ཚོར་ཞེ་པོ་ཡོད་ནང་ཁུལ་ནས་ཞེ་པོ་ཡིན་ཟེར་བ་ཡིན་ནའང་ནང་ལོགས་ནས་ཀྱི་བཀྲ་མ་ཤིས་པ་ཡིན་ན། ད་ནི་ཕྱི་ལོགས་ནས་ཀྱི་སྐད་ཆ་བཤད་པ་དེ་དྲང་མོ་བཤད་ན་རྫུན་མ་ཆགས་ཀྱི་ཡོད་རེད་བ། ཕྱི་རྒྱལ་མི་ཚོས་མགོ་སྐོར་གཏོང་གི་ཡོད་རེད་བ། ནང་ཁུལ་ནས་ཀྱི་གྲ་འགྲིག་གི་ཡོད་མ་རེད། ཡག་པོ་བཞག་གི་ཡོད་མ་རེད། ཡིན་པ་ཡིན་ནའང་ང་ཚོ་ནང་ཁུལ་ནས་མེད་པ་ཡིན། ཡོད་པ་ཡིན་ནའང་ཡོད་མདོག་མདོག་འདྲ་བོ་བྱས་པ་ཡིན་ན་ཕྱི་རྒྱལ་མི་ཚོས་མགོ་སྐོར་གཏོང་གི་ཡོད་རེད། ད་སྔ་མ་དེ་སོ་སོ་ལ་ནུས་པ་དེ་ཡོད་ཀྱི་ཡོད་མ་རེད། མེད་དེ་ནི་ད་མི་གཞན་པ་མགོ་སྐོར་གཏོང་བ་ཆགས་བསྡད་ཡོད་རེད། སོ་སོ་མི་ཡང་སོ་སོ་མགོ་སྐོར་གཏོང་བ་ཆགས་བསྡད་ཡོད་རེད་བ། བདེན་པ་རེད་ཤག་དེ་འདྲ་ཡིན་པ་སོང་ཙང་ནང་ཁུལ་ནས་ཀྱི་ཡག་པོ་ཆགས་དེ་གལ་ཆེན་པོ་ཞིག་ཡོད་ཀྱི། ད་ནང་ཁུལ་ཟེར་དེ་ང་ཚོ་ནང་ཁུལ་ཟེར་གྱི་ཡོད་རེད་མ་གཞི་ཆབ་སྲིད་ནས་སྐད་ཆ་བཤད་པ་ཡིན་ན་ནང་སྲིད་ཟེར་གྱི་ཡོད་རེད། ནང་ལོགས་ཀྱི་སྲིད་དེ་ཧ་ཅང་གལ་ཆེན་པོ་རེད་བ། ཁྱིམ་ཚང་གཅིག་ཡིན་པ་ཡིན་ནའང་བཟའ་མི་ནང་ལོགས་ཀྱི་དེ་ནང་མི་བཏང་ཉན་གི་མ་རེད་བ། དེ་བཏང་བ་ཡིན་ན་འོན་ཀྱང་ནི་ད་ནང་ལོགས་ཀྱི་ཁྱིམ་ཚང་ཁོ་རང་བཀྲ་ཤིས་ཀྱི་མ་རེད། བཀྲ་མ་ཤིས་པ་ཡིན་ན་ཁྱིམ་ཚང་ཁོ་རང་ཕྱི་ལོགས་ནས་འདྲ་ཆགས་པོ་ག་རེ་བྱས་པ་ཡིན་ནའང་ནང་ལོགས་སྟོང་པ་ཆགས་ནས་གཞུག་ལ་རྩ་མེད་འགྲོ་རང་རེད། འོ་དེ་འདྲ་ཡིན་པ་སོང་ཙང་ང་འདྲ་ཡིན་པ་ཡིན་ནའང་ང་ཚོའི་ནང་སྲིད་སྐོར་ནས་ཀྱི་ད་སྤེན་པ་ཚེ་རིང་དང་ད་དེ་ཟེར་བ་ཡིན་ན་འདྲ་གི་འདུག་མང་པོ་ཞིག་ཅིག་སྒེར་གཅོད་བྱ་གི་ཡོད་པ་དེ་ང་ཚོའི་བོད་མི་མང་ལ་གོ་རྟོགས་སྤེལ་བ་དེ་ང་རང་འདྲ་ཡིན་པ་ན་ལོ་རྒྱུས་ཀྱི་དཀའ་ངལ་ཅན་གྱི་ཆུ་ཚོད་འདི་བ་ལ་ང་ཚོས་དངོས་གྲུབ་ནས་འགན་ཁུར་ནས་དཀའ་ལས་བརྒྱབ་ནས་སོ་སོ་སོ་ལུས་བཏང་བྱས་པ་དེ་ང་རང་བསམ་བཏང་པ་ཡིན་ན་ཧ་ཅང་ཡག་པོ་རེད་བསམ་གྱི་ཡོད། ད་ག་ནང་ཡིན་དུས་གཏམ་ཚིག་གི་དེ་སྐོར་ལ་ག་རེ་དགོངས་ཀྱི་ཡོད། ཨོ་ད་བསོད་ནམས་ལགས་ད་མ་རྩ་སྤྱི་ཚོགས་དེའི་ནང་ལོགས་ལ། ད་འདས་པའི་ལོ་རྒྱུས་2000་ཕལ་ཆེར་11་བྱས་ནས་ང་ཚོ་ད་བཙན་བྱོལ་སྤྱི་ཚོགས་ཀྱི་ཆབ་སྲིད་སྒང་ལོགས་ལ་རང་ཉིད་སོ་སོ་འདྲ་བོ་བྱས་ན་དེའི་སྒང་ལོགས་ལ་དམིགས་བསལ་གྱི་འབུར་དུ་ཐོན་ནས་དོ་སྣང་བྱས་བསྡད་མཁན་དེ་བྱས་བསྡད་ཡ་དེ་2011་ནས་འགོ་བཙུགས་པ་ཡིན་པ། སོང་ཙང་དེ་ད་ལྟ་བར་དུ་ནང་ལོགས་ལ་འདུག་སེ་བལྟས་པའི་རྒྱབ་མདུན་གྱི་དམིགས་ཡུལ་ད་ལོ་རྒྱུས་འདྲ་བོ་བལྟས་བསྡད་པ་ཡིན་ན། ཧ་ལམ་ང་ཚོ་སྤྱི་ཚོགས་ནང་ལོགས་ལ་བཙན་བྱོལ་བོད་མིའི་སྒྲིག་འཛུགས་ཀྱི་ཆབ་སྲིད་ཀྱི་གནས་སྟངས་སྒང་ལོགས་ལ་དོ་སྣང་མེད་མཁན་ཅིག་མེད་པ་རྩ་བ་རང་ནས་ཡོད་མ་རེད། ཡིན་ནའི་2019་ནས་ཕྱིས་སུ་དེའི་ནང་ནས་ལྷག་འཕྲོས་ཀྱི་ད་ལྟ་ང་ཚོ་གི་ངན་པ་སླར་གསོ་གི་ཚོགས་པ་འདི་བཙུགས་པ་ནས་བཟུང་ནས་ད་བར་དུ་ནང་ལོགས་ལ་ཨ་ནི་དེ་ཁོ་རང་ཐུགས་ཕན་ཆེན་པོ་ཞེ་པོ་ཅིག་བྱུང་ཤག་དེ་གི་ཅིག་ག་ལབ་དགོས་རེད་ད། རྒྱུ་འབྲས་དང་མ་སོང་ན་ནེ་གེ་ཊིབ་བཟང་ཕྱོགས་སྒང་ལ་ཞེ་པོ་ཅིག་འགྲོ་ཤག་བསམ་བསམ་ཅིག་གི་ཚོར་བ་ཤུགས་ཆེན་པོ་རང་ཅིག་ག་རེ་ཅིག་བྱུང་ལབ་པ་ཡིན་ན། དེང་སང་ད་ང་ཚོ་འདྲ་པོ་ཅིག་གི་ད་ལྟ་བསོད་ནམས་ལགས་རེད། བསྟན་འཛིན་ལུང་རྟོགས་ལགས་རེད། དེ་ག་ནང་བཞིན་ཚེ་བརྟན་ལགས་རེད། དེ་ག་ནང་བཞིན་ད་ལྟ་ ཨ་རི་ནང་ཁ་ན་ཌ་ནང་ལོགས་ངག་དབང་མཁྱེན་རབ་ཁོ་རང་ཚོ་ད་ང་ཚོ་འདི་ནང་ལོགས་བཅར་ཐུབ་ཀྱི་ཡོད་མ་རེད་མ་གཏོགས་ང་ཚོ་ཐད་ཀར་རྒྱང་སྲིང་དོན་བྱས་ཤེས་ཤེས་གཉིས་ཀྱིས་ད་དེང་སང་བོད་པའི་སྤྱི་ཚོགས་ནང་ལོགས་ལ་ཅིག་གི་ཆབ་སྲིད་སྒང་ལོགས་ལ་དོ་སྣང་བྱེད་མཁན་མང་རུ་འགྲོ་བ་མ་གཏོགས་ཅིག་གི་ཅིག་སྔས་མ་མེད་པ་མ་ཡིན་པ་ཅིག་ལ་སྔས་མ་ཡོད་པ་གང་ཅི་ཅིག་ལ་དེང་སང་ད་མང་རུ་འགྲོ་བསྡད་མཁན་ད་བོད་པའི་བསྟན་པ་ག་རེ་ཟེར་ད་ལྟ་བཙན་བྱོལ་བོད་མིའི་སྒྲིག་འཛུགས་ཀྱི་ཆབ་སྲིད་སྒང་ལོགས་ལ་འགན་འཁྱེར་བསྡད་མཁན་དེ་མང་རུ་ཆགས་ཡོད་པ་དེ་སོ་སོ་ངོས་ནས་ནི་མང་པོ་ཞིག་འདི་འདྲ་ཅིག་མཐོང་བསྡད་ཀྱི་འདུག་སོང་ཙང་འདི་གས་བལྟས་པ་ཡིན་ན་ཏན་ཏན་ཁོ་རང་ཐུགས་ཕན་གསོས་ཤག་མ་གཏོགས་འདི་གས་ཐུགས་ཕན་མ་གསོས་པ་འདི་འདྲས་གས་བྱུང་མི་འདུག་བསམ་ས་རུ་ཚོགས་པ་གཅིག་ལས་སོ། འདི་དང་མཉམ་དུ་ལ་ད་བསྟན་འཛིན་ལུང་རྟོགས་ལགས་ཀྱིས་གསུངས་བསྡད་པ་ནང་བཞིན་རེད། ང་ཚོ་ཆོས་ཀྱི་སྐོར་དང་འདི་འདྲའི་སྒང་ལོགས་ལ་དམིགས་བསལ་གྱི་གས་བཤད་ཀྱི་ཡོད་མ་རེད། ད་ལྟ་ང་ཚོ་ཆབ་སྲིད་ཁོ་རང་དང་འབྲེལ་བའི་གི་མི་མང་ལ་ད་གོ་རྟོགས་ཟེར་ན་ད་སོ་སོ་གི་སེམས་པ་ནང་ལོགས་ལ་ཡོད་བཞག་པའི་ཚོར་བ་འདི་མི་མང་ལ་མར་ཅིག་བཤད་ཡོང་དུས། འདི་གནད་འགག་ཆེན་པོ་རུ་ཅིག་ག་རེ་རུ་མཐོང་གི་འདུག་ཟེར་བས་ན། ད་ལྟ་ད་མི་མང་ཚོ་གི་དོ་སྣང་བྱེད་ནང་ལོགས་ལ་དེ་རིང་ང་ཚོ་བརྗོད་གཞི་འདི་འདྲའི་གས་ཡོད་མ་རེད། ད་སོ་སོ་སྒེར་གྱི་བསམ་ཚུལ། དེ་རིང་ཉིན་གུང་ང་ཐད་ཀར་རྒྱང་སྲིང་ཐེངས་མ་གཉིས་ཙམ་འགྲོ་དགོས་ཁེལ་རེད། དེ་དང་མཉམ་དུ་འཕྲོས་བསྡད་པ་གི་ཨ་ནི་ཚོར་བ་ཁ་ཤས་ཅིག་མར་ག་རེ་བཤད་འདོད་རུ་བྱུང་སོང་ལབ་པ་ཡིན་ན། ད་ད་ལྟའི་སྐབས་ནང་ལོགས་ལ་བོད་དེ་རྒྱ་ནག་གི་རེད་ཅེས། ཨ་ནི་ཇོ་ཧམ་པ་ཚེ་རིང་གིས་ཁ་ན་ཌ་དང་ཨ་རི་ནང་ལོགས་ལ་སྡིངས་པོ་ཞེ་པོ་ཅིག་སྒང་ནས་བཤད་བཞག་པ་དང་། དེ་ནས་མར་མར་མར་སླེབས་པ་ན་ག་དུས་ཡིན་ན་ང་ཚོ་གི་ཆབ་སྲིད་པ་གཅིག་གིས་སྐད་ཆ་བཤད་ཡོང་དུས་ཁོ་རང་འཆར་གཞི་བསྒྲིགས་བྱས་བཤད་པ་རེད་མ་གཏོགས་འཆར་གཞི་མེད་པ་ལ་སོང་ཙང་དེ་ནས་མར་མར་སླེབས་ཡོང་དུས་ཁོ་རང་གིས་ག་རེ་གསུང་གི་ཡོད་རེད། ཨ་ནི་ཐའེ་ཝན་འདི་ཨ་ནི་རྒྱ་ནག་གི་ཆ་ཤས་རེད་བྱས་བྱས་སྐྱབས་མགོན་རིན་པོ་ཆེ་གིས་གསུང་དགོས་རེད་བྱས་བྱས་གནོན་ཤུགས་རོ་སྤྲད་ཡོང་དུས། ད་འདི་དེ་འགྲོ་སྟངས་བལྟས་ནས་ང་ཚོ་གིས་ཡག་པོ་བལྟས་བསྡད་པ་ཡིན་ན། ཁོ་རང་གི་འཆར་གཞི་དེ་ག་རེ་རེད་ད། ཨ་རིའི་ནང་ལོགས་དང་ཁ་ན་ཌ་ནང་ལ་བོད་དེ་རྒྱ་ནག་གི་ཆ་ཤས་རེད་བྱས་ནས་བཤད་དགོས་ཡ་དང་། ཡང་དེ་ནས་མར་རྗེས་ལ་སླེབས་ཡོང་དུས་ཨ་ནི་རྒྱ་ནག་གིས་སྐྱབས་མགོན་རིན་པོ་ཆེ་ལ་ཡང་གནོན་ཤུགས་སྤྲད་བྱས་བོད་དེ་ག་རེ་ཟེར་ཐའེ་ཝན་དེ་རྒྱ་ནག་གི་ཆ་ཤས་རེད་བྱས་ནས་གསུང་དགོས་ཀྱི་ཡོད་རེད། ད་དེ་སྐྱབས་མགོན་རིན་པོ་ཆེ་དགེ་སློང་ཅིག་ཡིན་པའི་ཆ་ནས་ད་གང་ལྟར་ཇི་མ་ཇི་སྲིད་ཁོ་རང་གིས་བཤད་པ་ནང་བཞིན་ཅིག་ངས་བཤད་མ་ཐུབ་པ་ཡིན་ན། སྐྱབས་མགོན་རིན་པོ་ཆེ་ཅིག་གི་གྲུང་པོ་རོ་བྱས་དེ་ལ་ཡ་ཨ་ནི་མགོ་བདེ་པོ་རོ་འཁྲབ་བྱས་གཡོལ་ནས་ཨ་ནི་བཀའ་མོལ་འདི་སྒང་ལ་ཁ་ཐུག་བཤད་ཡོད་མ་རེད། གང་ལྟར་ག་རེ་ཡིན་ན་མེད་ན་ཁོ་རང་གིས་དོན་རྡོག་པོ་དེ་སྐྱབས་མགོན་རིན་པོ་ཆེ་གིས་ཟེར་རྒྱུན་གནང་གི་འདུག་ཟེར་མཁན་བཟོ་འདྲ་པོ་ཞིག་དེ་འདྲས་ཅིག་བཤད་ཡོང་དུས་མི་མང་གིས་ད་མཐུད་རྒྱག་ནས་ལྟ་དགོས་ཀྱི། ཁོ་རང་ཆབ་སྲིད་པ་ཅིག་ཡིན་ཟེར་དགོས་རེད། ཁོ་རང་གིས་དུས་རྟག་ཏུ་ག་རེ་བཤད་དགོས་རེད། ཀླད་པའི་སེམས་པའི་གི་ཀླད་པ་ལ་ཡང་བཀའ་བཏང་ཨ་ནི་ཀླད་པའི་གི་ཁ་ནས་མར་བཤད་ཀྱི་ཡོད་རེད་ཟེར་བ་དེ་ཏག་ཏག་རེད། ད་ག་རང་རེད། སོང་ཙང་ད་རིང་གི་དུས་ཚོད་འདིའི་ནང་ལོགས་ལ་ང་ཚོ་གི་ངེས་པར་དུ་ད་སོ་སོ་བཙན་བྱོལ་བོད་མིའི་སྒྲིག་འཛུགས་ཀྱི་ཆབ་སྲིད་སྒང་ལོགས་ལ་དོ་སྣང་ཅིག་སླེབས་ཚར་བའི་རྗེས་ལ་ཨ་ནི་ཆབ་སྲིད་དེ་ག་རང་འདྲེས་བྱས་དགོངས་པ་བཞེས་དགོས་ཡ་དེ་གནད་འགག་ཆེན་པོ་ཞེ་པོ་རེད་འདུག་བསམ་ས་རུ་ཅིག་དྲན་གྱི་ཡོད། དེ་ག་ནང་བཞིན་ཅིག་གི་ད་མཐུད་ནས་དགོངས་འགལ་མེད་པ་བྱས། དེ་ག་རང་མཐུད་ནས་ང་ཚོ་ཅིག་གི་ལྟ་ནས་འགྲོ་བསྡད་པ་ཡིན་ན་དེང་སང་སྤྱི་ཚོགས་ནང་ལོགས་ལ་ཁོ་རང་གི་ཁ་གི་ཨ་ནི་ག་རེ་ཟེར་བ་རེད། ད་ནུས་པ་མཉམ་སྤུངས་ཨ་ནི་དྲང་བདེན་ཟེར་མཁན་ཅིག་བཤད་ཀྱི་འདུག་ད་གང་ལྟར་རྩ་ཁྲིམས་དང་མཐུན་པའི་གི་དྲང་བདེན་དེ་འདྲ་མང་པོ་བཤད་ཀྱི་འདུག་སོང་ཙང་འདི་ཚོ་སྒང་ལོགས་ལ་ཨ་ནི་ཁོ་རང་ལ་ཡ་རྒྱབ་སྐྱོར་བྱེད་མཁན་ཚོ་གིས་ཁོ་རང་འདྲ་བོ་སྲིད་སྐྱོང་སླེབས་པ་ཡིན་ན་ཁོ་ཏག་ཏག་བཟོ་གི་རེད་ཅེས་ཅེས་མང་པོ་གསུངས་བསྡད་ཀྱི་ཡོད་རེད་བ། སྤྱི་འཐུས་ས་སྐྱ་སྤྱི་འཐུས་གཉིས་ཀྱིས་ཐུབ་བསྟན་ཐོགས་མེད་ལ་དགག་པ་ཤུགས་ཆེན་པོ་ཞེ་པོ་ཅིག་བརྒྱབ་ཡོད་རེད། དགག་པ་བརྒྱབ་པ་མ་ཚད་པའི་ད་རེས་ངས་ཁྱེད་རང་ལ་རྩིས་སྤྲད་ཡོད། ཕྱི་ཟླ་9་པའི་གྲོས་ཚོགས་ནང་ལོགས་ལ་འདི་གི་རྒྱུ་འབྲས་ཅིག་ང་ཚོ་ལ་དགོས་ཀྱི་ཡོད། ད་དེ་འདི་འདྲས་ཚང་མ་མི་ཚང་མ་ལ་གོ་ཡ་ཡོད་རེད། མཐོང་ཡ་ཡོད་རེད། སོང་ཙང་ད་ལྟའི་ཉེ་ཆར་སྐབས་ནང་ལོགས་ལ་ཐུབ་བསྟན་ཐོགས་མེད་ཀྱིས་ཁོ་རང་གིས་བཤད་སྟངས་སྙན་པོ་ཞེ་པོ་ཐོག་ནས་བཤད་ཀྱི་འདུག་སྤྱི་འཐུས་གྲོས་ཚོགས་ནང་ལོགས་ག་རེ་ཟེར་ས་སྐྱ་སྤྱི་འཐུས་གཉིས་ལ་ཡ་ཨ་ནི་ས་སྐྱ་བདག་ཁྲི་རིན་པོ་ཆེ་གིས་བཀའ་སློབ་ལམ་སྟོན་གནང་དགོས་ཀྱི་འདུག་ད་དཀོན་མཆོག་གསུམ་གཏམ་སྣང་བ་མ་འགྲོ་བའི་སྐད་ཆ་མི་འདྲ། ང་ཚོ་འདྲ་བོ་མི་ཐབས་ཆག་གཅིག་གིས་ཨ་ནི་དགེ་རྒན་གཅིག་ལ་ABCD་བསླབ་དགོས་རེད་ཟེར་བྱས་མར་བཀའ་གཅིག་བཏང་བ་ཡིན་ན་ཨ་ནི་འདི་ག་པར་འདྲ་བོ་ཏག་ཏག་བསྡད་ཀྱི་རེད། སོང་ཙང་འདི་ཚོ་ཚང་མ་ལོ་འཁྲུལ་ནས་བལྟ་ཡོང་དུས་སྤེན་པ་ཚེ་རིང་གི་འཆར་གཞི་ག་རེ་ཡོད་པ་འདི་ཆ་ཚང་གཅིག་གིས་ད་ཐུབ་བསྟན་ཐོགས་མེད་དང་ཐུབ་བསྟན་ཐོགས་མེད་འདྲ་བོ་ད་མང་པོ་ཅིག་ཡོད་རེད་བ། དེ་འདྲ་རྩ་དོན་གླིང་འདྲ་བོ་ད་བརྩེ་སེམས་ཕུང་ས་ནང་ལོགས་ལ་བཀའ་མོལ་གནང་བསྡད་མཁན་དེ་ཚོ་གི་ཆ་ཚང་ཁོ་རང་ཚོ་གི་འཆར་གཞི་བསྒྲིགས་ནས་མར་བཤད་ཀྱི་ཡོད་པའི་བཟོ་འདྲ་བོ་དེ་མངོན་གསལ་དོད་པོ་རུ་མཐོང་བསྡད་ཀྱི་འདུག་བ། སོང་ཙང་འདི་འདྲའི་སྒང་ལོགས་ལ་ཡིན་ན་མི་མང་ཚོ་གིས་ད་ང་ཚོ་ད་ལྟ་ཉམས་པ་སླར་གསོ་གི་མིང་གཅིག་འཁྱེར་ནས་ཚོགས་མི་ཅིག་ཡིན་པའི་ཆ་ནས་ང་རང་ཚོ་གི་ཚོགས་པ་མར་བཤད་པ་འདི་ལ་བདེན་པ་རེད་འདུག་བསམ་བསམ་ཅིག་གི་ཚོར་བ་མ་སླེབས་པ་བྱས། ང་རང་ཚོ་གི་གདོང་པ་ལ་བལྟས་བྱས་ཨ་ནི་ང་ཚོ་འགྲིག་པོ་ཡིན་བྱས་བྱས་ཡང་འདི་འདྲའི་ལ་ཡང་རྒྱབ་སྐྱོར་མ་བྱས་པ་བྱས། བདེན་པ་ག་རེ་རེད་འདུག་བདེན་པ་མ་ཡིན་པ་འདི་ག་རེ་རེད་འདུག་སུས་ཀྱི་སྐད་ཆ་ག་རེ་བཤད་ཀྱི་འདུག་ག་རེ་ལ་བོད་བསྟན་པ་ཆབ་སྲིད་གཉིས་ལ་ཕན་པའི་སྐད་ཆ་བཤད་ཀྱི་འདུག་སུས་ཀྱི་གནོད་པའི་སྐད་ཆ་བཤད་ཀྱི་འདུག་དེ་ཚོ་དབྱེ་བ་ཕྱེ་དགོས་ཡ་དེ་གནད་འགག་ཆེན་པོ་ཞེ་པོ་རེད། ད་རིང་གི་དུས་ཚོད་འདི་ན་དུས་ཚོད་ཉག་ཕྲ་པོ་ཞེ་པོ་ཅིག་རེད་བསམ་གྱི་ཡོད། རེད་རེད་རེད། བདེན་པ་རེད་ཤག་ད་འདི་སྤེན་པ་ཚེ་རིང་གི་བོད་པ་དེ་རྒྱ་མིའི་ཆ་ཤས་ཟེར་ནས་སྐད་ཆ་དེ་འདྲ་བཤད་ཡོད་རེད་བ། དེ་འདྲ་ཞིག་སྐད་ཆ་བཤད་པའི་སྐབས་སུ་སྤེན་པ་ཚེ་དེ་འདྲ་སྐད་ཆ་ལབ་ཡོད་རེད། ལབ་པའི་གཞུག་ལ་ད་དར་ནག་ཚོགས་པས་སྐད་ཆ་ག་རེ་བཤད་ཀྱི་འདུག་ཟེར་བ་ཡིན་ན། དེ་འདྲ་ཡིན་པ་ན་སྲིད་སྐྱོང་བློ་བཟང་སེང་གེ་གི་སྤྱི་བཏང་གི་བོད་པ་ལ་རྒྱལ་ཁབ་ཡོད་མྱོང་ཡོད་མ་རེད་ཟེར་ནས་དེ་འདྲ་སྐད་ཆ་བཤད་ཡོད་རེད། ཁོ་གཉིས་གཅིག་པ་གཅིག་པ་འདྲ་བོ་རེད་ཟེར་ནས་ཁོ་རང་ཚོས་དེ་འདྲ་ཅིག་སྐད་ཆ་བཤད་མཁན་འདུག་ང་རང་བསམ་བཏང་པ་ཡིན་ན་སྲིད་སྐྱོང་བློ་བཟང་སེང་གེ་གི་སྐད་ཆ་བཤད་པ་དེ་དབྱིན་ཇིའི་སྒང་ནས་སྐད་ཆ་བཤད་ཡོད་རེད་བ། དབྱིན་ཇིའི་སྒང་ནས་སྐད་ཆ་བཤད་པ་དེ་དོན་དངོས་ཆ་ནས་ད་ཁོ་རང་གི་ཚིག་སྦྱོར་མ་འགྲིག་པར་མ་བྱས། དོན་དངོས་ཀྱི་བོད་པ་ལ་རྒྱལ་ཁབ་མི་འདུག་ཟེར་དོན་དག་དེ་མ་རེད་བསམ་གྱི་ཡོད། རྒྱུ་མཚན་གང་ཡིན་ཟེར་བ་ཡིན་ན། དོན་དག་དེ་ག་རེ་རེད་ཟེར་བ་ཡིན་ན། ཁོ་རང་ཉམས་མྱོང་ཡོད་མཁན་གྱི། ཁོ་རང་ལ་ཉམས་མྱོང་ཡོད་པ་གི་རྒྱལ་ཁབ་ནང་ནས་ཁོ་གི་སྐྱེས་མྱོང་མེད། གང་ཡིན་ན་ཁོ་རང་སྐྱེས་ས་དེ་རེ་ཕུ་ཇི་རེད་བ། དེ་སྐྱབས་བཅོལ་ལུང་པ་རེད་བ། དེ་འདྲ་ཡིན་པ་སོང་ཙང་ཁོ་རང་ལ་དེ་རྒྱལ་ཁབ་ཡོད་པ་གི་ཉམས་མྱོང་དེ་ཡོད་མ་རེད་ཟེར་ནས་ཁོ་གི་ད་དོན་དག་དེ་རེད་བ། གང་ཡིན་ཟེར་བ་ཡིན་ན་དེ་དྲི་བ་ལ་ལྟ་བ་ཡིན་ན་ཏག་ཏག་རེད་བསམ་ཧ་གོ་ཡོད་རེད། གསར་འགོད་པ་སྐད་ཆ་ག་རེ་བཤད་ཀྱི་ཡོད་རེད་ན། དྲི་བ་ག་རེ་གཏོང་གི་ཡོད་རེད་ཟེར་བ་ཡིན་ན། རྒྱལ་ཁབ་མེད་པ་གི་ད་སྲིད་སྐྱོང་བྱས་པ་གི་ཚོར་སྣང་ག་རེ་རེད་ཟེར་ནས་དྲི་གི་ཡོད་རེད་བ། ད་ཁོ་རང་འདྲ་བོ་ཡིན་པ་ན་ང་རང་མི་ཚེ་ནང་ལ་ཁོ་གི་རྒྱལ་ཁབ་ཡོད་པ་གི་ཉམས་མྱོང་མེད་ཟེར་གི་ཡོད་རེད་བ། དེ་ཆགས་བསྡད་ཡོད་རེད། མ་གཞི་ཡང་དར་ནག་ཚོགས་པས་དེ་ལ་འགྲེལ་བཤད་ལོགས་ཀ་འདྲ་བོ་བརྒྱབ་ནས་སྲིད་སྐྱོང་བློ་བཟང་སེང་གེ་གི་བོད་པ་ལ་རྒྱལ་ཁབ་ཡོད་མྱོང་ཡོད་མ་རེད་ཟེར་ནས་ཁོ་གི་ཟེར་གི་འདུག་ཟེར་ནས། འོ་དེ་འདྲ་འགྲིག་གི་འདུག་ང་རང་བསམ་བཏང་ན་ཏན་ཏན་གི་དོན་དག་དེ་མ་རེད་བསམ་གི་ཡོད། ལྷག་པར་དུ་དེ་དོན་དག་དེ་སྤེན་པ་ཚེ་རིང་གི་སྐད་ཆ་བཤད་སྟངས་དེ་འདྲ་ཅིག་ཡོད། རྒྱ་གར་བཀའ་དྲིན་ཆེན་པོ་རེད་ཟེར་ནས་གི་དེའི་ཚབ་ཏུ་ཁ་འདོན་ནས་གི་རྒྱ་ནག་བཀའ་དྲིན་ཆེན་པོ་རེད་ཟེར་གྱི་ཡོད། དེ་འདྲ་བོ་འདྲ་བོ་རེད་བསམ་གི་ཡོད། ཡིན་པ་ཡིན་ན་སྤེན་པ་ཚེ་རིང་གི་བོད་པ་རྒྱ་མིའི་ཆ་ཤས་རེད་ཟེར་བ་དང་དེ་དངོས་འབྲེལ་ནས་ཁ་སྣོན་པ་དང་ཆུ་ཚོད་མ་འདང་བ་ཏན་ཏན་རེད་མི་འདུག་བསམ་གི་ཡོད། གང་ཡིན་ཟེར་བ་ཡིན་ན་དེ་སྔོན་དུ་བ་ལ་ཁོས་སྐད་ཆ་ག་རེ་བཤད་ཀྱི་ཡོད་ཟེར་ན། ཁམས་པ་དང་ཨ་མདོ་མངའ་རིས་དེ་ཚོ་བོད་པ་མ་རེད་ཟེར་གྱི་ཡོད་རེད་བ། དེ་གཅིག་རེད་བ། དེ་རྗེས་ནས་ཁོས་སྐད་ཆ་ག་རེ་བཤད་ཀྱི་ཡོད་ཟེར་ན། ནེའུ་ནས་ཁོས་སྤྱི་ལོ་1918་གི་སྔོན་དུ་བ་ལ་ཆབ་མདོ་བོད་སྡེ་པ་གཞུང་ཁོངས་མ་རེད། མདོ་སྟོད་བོད་པ་མ་རེད། ད་རྒྱ་མིའི་རྒྱ་སྡེ་རེད་ཟེར་གྱི་ཡོད་རེད། ད་དེ་ཚོ་ཚང་མ་མཉམ་པོ་བསྡོམས་པ་ཡིན་ན་སྤེན་པ་ཚེ་རིང་ཁོ་རང་སྐུ་ངོ་ཁོ་རང་དཔེ་དེ། ཁམས་པ་དང་ཨ་མདོ་དེ་ད་བོད་པ་མ་རེད། ད་ཁམས་པ་གི་མང་ཤོས་དང་ཨ་མདོ་དེ་བོད་པ་མ་རེད་ཟེར་དེ་སྒྲུབ་ནས་དེ་སྒྲུབ་དགོས་ཡ་དེ་ཡང་ད་ཁོ་རང་གི་དམིགས་ཡུལ་གཉིས་འདུག་བསམ་གི་ཡོད། ཆབ་སྲིད་གི་གཅིག་དེ་ཁོ་རང་ལ་དབུས་ཕྱོགས་སློབ་ཆེན་གི་ད་ལྷ་ས་གི་དབུས་གཙང་གི་ལྟ་བ་མཁྲེགས་པོ་དེ་ཚོ་ལ་ག་རེ་ལབ་དགོས། ད་སྤྲེལ་ལད་འཁྲབ་ཡ་ཆེད་དུ། གཉིས་པ་དེ་རྒྱ་ནག་ལ་གོ་ཅི་བཏང་ཡ་འདྲ་བོ། ད་སྤྲེལ་ལད་འཁྲབ་ཡ་ཆེད་དུ་རྒྱ་ནག་ལ་ང་ཡང་བོད་པ་དང་བོད་པ་ནང་ལོགས་ནས་དེ་ཨ་མདོ་དང་ཁམས་པ་གཉིས་ཀ་བོད་པ་མ་རེད་ཟེར་བ་ཡིན་ན་རྒྱ་ནག་དགའ་གི་རེད་བ། འོ་དེ་འདྲ་ཡིན་པ་སོང་ཙང་ཁོ་རང་གི་ཕྱོགས་གཉིས་ཆ་ལ་ཆབ་སྲིད་འཁྲབ་གི་འདུག་བསམ་གི་ཡོད། འོ་དེ་གོང་ལ་ད་བསྟན་འཛིན་བློ་བཟང་ལགས་ནས་དགོངས་ཚུལ་ག་རེ་འདུག་རེད། ད་ཁྱེད་རང་གིས་ད་ལྟ་ཅིག་གི་སྤེན་པ་ཚེ་རིང་གིས་བོད་རྒྱ་ནག་ཆ་ཤས་རེད་ལབ་ཡ་དང་སྲིད་སྐྱོང་བློ་བཟང་སེང་གེ་སྲིད་ཟུར་གྱི་བཀའ་མོལ་བར་ལ་ཚོགས་འདུ་འགྲོ་བྱས་ཡོང་ངས་འདུག་བསམ་དུས་ལ། ད་ང་ཚོ་སྲིད་ཟུར་གྱི་ལེའུ་འགྲོ་དུས་ཕལ་ཆེར་རྫོགས་ཚར་རེད་བསམ་གྱི་ཡོད་ར། ལོ་10་རིང་ཁོ་རང་ཕྱག་ལས་གནང་རེད་ད། འགྲིག་པ་བྱུང་བ་ཡིན་ན་དེའི་རིང་ལ་མང་ཚོགས་ཀྱིས་བསྟོད་བསྔགས་གནང་བསྟོད་བསྔགས་བཏང་ཡོད་རེད། དེའི་རྗེས་ལ་མང་ཚོགས་ཀྱིས་ཐུགས་རྗེ་ལེགས་འབུལ་གྱི་ད་མཛད་སྒོ་དེ་འདྲ་མང་པོ་ཅིག་ཚོགས་ཡོད་རེད། ད་ལྟ་ཡོང་རྒྱུ་སྤྱི་ཟླ་8་པ་ནང་ལོགས་ལ་ཁེ་ན་ཌ་རྒྱལ་ཡོངས་བོད་པ་ཚོ་གི་ཊོ་རོན་ཊོ་ལ་ཅིག་བཀྱག་དགོས་རེད། ད་འདི་འདུག་འདུག་ཅིག་ད་མ་འགྲིག་པ་ཡིན་ན་ཡང་ལོ་10་རིང་ལ་གང་ལྟར་བཙན་བྱོལ་བོད་པའི་སྤྱི་ཚོགས་ཀྱི་ལོ་རྒྱུས་ནང་ལ་ཡང་སྲིད་སྐྱོང་བློ་བཟང་སེང་གེ་ལ་སྡུག་པོ་བཏང་བ་ནང་བཞིན་ཅིག་སུ་གང་སྡུག་པོ་བཏང་ཡོད་མ། ད་འདི་ང་ཚོ་ཧ་གོ་དགོས་ཅིག་འདི་རེད། སྔོན་མ་བཀའ་བློན་ཁྲི་པ་རེད། དཔེར་ན་ཟམ་གདོང་རིན་པོ་ཆེ་སྐབས་ཟམ་གདོང་རིན་པོ་ཆེ་སྐུ་ངལ་ཞེ་དྲག་དེ་ནས་འཇུ་ཆེན་ཐུབ་བསྟན། ད་དེ་ནས་ཡ་བསྟན་འཛིན་བཀྲས་མཐོང་བསྟན་འཛིན། དེ་ནས་ཡ་བྲག་གཡབ་བསོད་ནམས་སྟོབས་རྒྱལ་ལགས་རེད་བ། ཁོ་རང་ཚོ་མང་པོ་ཅིག་ཕྱག་ལས་གནང་ཡོད་དེ་ཡིན་པ་ཡིན་ན་ཡང་སྲིད་ཟུར་བློ་བཟང་སེང་གེ་ལ་ཡང་ཨ་ནི་ཅིག་སྐུ་དྲག་རིང་ལུགས་དང་དར་ནག་ཚོགས་པ་དང་ས་འོག་དར་ཐག་གིས་སྡུག་པོ་བཏང་བ་ནང་བཞིན་ཅིག་སུ་གང་ལ་བཏང་མེད་པ་དེ་ང་ཚོ་དངོས་ཡོད་གནས་ཚུལ་གཅིག་འདི་རེད། གཉིས་པ་དེ་སྲིད་ཟུར་བློ་བཟང་སེང་གེ་གིས་རྡ་རམ་ས་ལ་བོད་མིའི་སྒྲིག་འཛུགས་ནང་ལ་ཆེད་ཀྱི་འཛུགས་སྐྲུན་བྱེད་བཞག་པ་ནང་བཞིན་ཅིག་ད་ལྟ་བར་སུ་གང་གིས་བྱས་ཡོད་མ་རེད་དེ། ད་ཡང་ཁོང་བྱས་ཡོད་མ་རེད་ཟེར་དུས་སྒང་འདི་ཚོ་གིས་མ་འཇོན་པ་རེད་ཟེར་གྱི་ཡོད་མ། ཁོང་དུས་དང་སྐབས་ལ་ཁོང་ལྟ་གི་ལྟ་གི་ཅིག་འགྲོ་དགོས་པ་རེད་ཡ། ད་སྲིད་ཟུར་བློ་བཟང་སེང་གེ་གི་ཚད་ལ་ཡ་ད་ཧ་ལས་པའི་འཛུགས་སྐྲུན་བྱེད་བཞག་ཡོད། ད་གང་ལྟར་ད་ལྟ་སྤེན་པ་ཚེ་རིང་ཁོ་རང་ཅིག་རྫིག་པོ་བྱས་ནས་བསྡད་ས་ལས་ཁུངས་ཡིན་ཅིག་ཆ་ཚང་སྲིད་ཟུར་བློ་བཟང་སེང་གེ་གིས་འཛུགས་སྐྲུན་བྱེད་བཞག་པ་ཅིག་རེད། རེད་རེད། སྤེན་པ་ཚེ་རིང་ཁོ་རང་གི་ཕྱི་ལོགས་ལ་ཡང་ཁོ་རང་གྲོས་ཚོགས་ཚོགས་གཙོ་ཡིན་པའི་སྐབས་སུ་སྤྱི་འཐུས་གྲོས་ཚོགས་བརྒྱབ་ཡིན་ཟེར་རྫིག་པོ་ཞེ་པོ་བཤད་དེ་ཡང་གྲོས་ཚོགས་ཚོགས་ཁང་འགྲོ་སོང་ཡོངས་སུ་རྫོགས་པ་དེ་སྲིད་ཟུར་བློ་བཟང་སེང་གེ་གིས་བཏང་བཞག་པ་ཅིག་རེད། དེ་ང་ཚོ་ཧ་གོ་གི་ཡོད་རེད། སྤེན་པ་ཚེ་རིང་གིས་འཆར་གཞི་བཟོས་རེད། ཡིན་ན་པེ་ཤག་བཏང་ཡ་མེད་ནས་སྲིད་སྐྱོང་བློ་བཟང་སེང་གེས་འགྲོ་སོང་བཏང་བ་གཅིག་རེད། ད་ག་ནང་བཞིན་ད་ལྟ་ཆ་ལ་རྡ་རམ་ས་ལ་སྤེན་པ་ཚེ་རིང་ཁོ་རང་གིས་ད་ཅིག་ཁོ་རང་གི་འདོད་པ་ནང་བཞིན་ཅིག་ཁྱབ་བསྒྲགས་བྱས་ཏེ་ཊི་བེཊ་ཊི་ཝི་ད་ལྟ་སྐད་རིགས་མང་པོ་ཅིག་ནང་ཡོད་པ་དེ་ཚང་མ་སྲིད་ཟུར་བློ་བཟང་སེང་གེའི་སྐབས་བྱུང་བཞག་པ་ཅིག་རེད། དེ་ཚང་མ་ དེ་འདྲ་ཡིན་དུས་ང་ཚོ་སྲིད་ཟུར་བློ་བཟང་སེང་གེ་ལ་ད་ཅིག་མང་པོ་ཅིག་འགྲིག་མ་འགྲིག་བཤད་བསྡད་ན་དེ་ཆོས་ཡོད་མ་སོང་ར། འཛམ་བུ་གླིང་ག་བ་ཡིན་ན་ཡང་ད་ཁོ་རང་ཅིག་གིས་ད་ཌོ་ནལ་ཊམ་ཚ་ས་རེད་མ་གཏོགས་དེང་སང་ཌོ་ནལ་ཊམ་བཤད་མཁན་སུ་གང་མི་འདུག་ར། ཡ་དྲང་པོ་བཤད་ན། རེད་རེད། ད་ཡིན་ན་ད་ལྟའི་གནས་སྐབས་སུ་སུ་རེད་ལབ་པ་ཡིན་ན་ད་ལྟའི་གནས་སྐབས་སུ་ད་སྤེན་པ་ཚེ་རིང་ཁོ་རང་མགོ་སྒང་ལ་སླེབས་བསྡད་ཡོད་རེད། ཁོ་རང་མགོ་སྒང་ལ་སླེབས་དུས་ང་ཚོས་ཁོ་རང་སྐོར་ལ་བཤད་ཀྱི་རེད། ད་ཁོ་རང་སྐོར་ལ་བཤད་དུས་དར་ནག་ཚོགས་པ་ཚོ་ཡང་ཡིན་ཡ་ར་འཇུ་ག་འགྲོ་བསྡད་དུས་འདི་ཏག་ཏག་བསྡད་ཀྱི་ཡོད་མ་གཅིག་འདི་རེད། ད་གཉིས་ནས་ད་ལྟ་ངས་འདི་བར་ལ་ག་རེ་བཤད་དགོས་ཞུ་བསམ་དུ་ཞུ་བ་ཡིན། ད་ཁ་སང་ཉི་མ་ཁ་ཤས་ཤིག་ནང་ལོགས་ལ་ར། ཁ་སང་ཉི་མ་ཁ་ཤས་ཤིག་ནང་ལོགས་ང་ཚོ་སྤྱི་ཚོགས་དྲ་རྒྱ་ག་བ་བལྟས་པ་ཡིན་ན་ག་རེ་མཐོང་ཡ་ཡོད་ར་ཞུ་བ་ཡིན་ན། ས་སྐྱ་གོང་མ་ཁྲི་ཆེན་ད་ས་སྐྱ་གོང་མ་རིན་པོ་ཆེ་དང་ད་ཁོ་རང་གི་སྲས། ད་གཙོ་བོ་ས་སྐྱ་གི་རྒྱལ་བ་རིན་པོ་ཆེ་ལ་བརྟན་བཞུགས་ཕུལ་བཞག་པའི་སྐུ་པར་འདི་སྤྱི་ཚོགས་དྲ་རྒྱ་ནང་ཞེ་པོ་ཅིག་ཁྱབ་བསྡད་གཅིག་འདི་རེད། གཉིས་ནས་ས་སྐྱ་གོང་མ་རིན་པོ་ཆེ་ད་གོང་མ་ཁྲི་ཆེན་གོང་མ་ཟེར་གྱི་ཡོད་ར། ས་སྐྱ་གོང་མ་རིན་པོ་ཆེ་དང་གོང་ས་མཆོག་མཉམ་དུ་ལ་ཨ་ནི་ཅིག་བཀའ་མོལ་གནང་བཞག་པའི་སྐུ་པར། མཉམ་དུ་དབུ་ཐུག་པའི་སྐུ་པར། ཨ་ནི་ས་སྐྱ་གི་སྐུ་འཁོར་ཆ་ཚང་མཉམ་རྒྱལ་བ་རིན་པོ་ཆེ་མཉེས་པོ་ཞེ་པོ་ཅིག་གནང་བའི་སྐུ་པར་ཚོ་སྤྱི་ཚོགས་དྲ་རྒྱ་ག་བ་ག་ས་ལ་མཇལ་འདུག་བ། ད་འདི་ང་ཚོ་བསོད་ནམས་ཅིག་རེད། མཇལ་ཡོད་མ་ཟད་འདི་སྐུ་པར་འདི་མང་ཚོགས་ཀྱིས་ན་སྤྱི་ཚོགས་དྲ་རྒྱ་ནང་ཞེ་པོ་ཅིག་བཀྲམ་ཡོང་གི་འདུག་བཀྲམ་དགོས་ཡ་དགོས་ད། ད་བཀྲམ་ཡ་མཚན་པ་ཅིག་ག་རེ་ཟེར་ན་བཀྲམ་མཁན་ནང་ལོགས་ལ་དར་ནག་ཡོད་རེད་ད། ད་དར་ནག་ཚོ་གིས་མ་ནི་ས་སྐྱ་གོང་མ་རིན་པོ་ཆེ་དང་རྒྱལ་བ་རིན་པོ་ཆེ་དབུ་ཐུག་བཞག་པའི་སྐུ་པར་ཞུ་བཀྲམ་གི་ད་ང་འདི་ཧང་སང་གོ་རེད་ད། ག་རེ་བྱས་ནས་ཞུས་པ་ཡིན་ན་ཐོག་མའི་ཀླད་དམར་གྱི་རྣམ་རྒྱལ་གྲྭ་ཚང་གྲྭ་ལོག་ཐོག་མའི་ཀླད་དམར་གྱི་ཆོས་བརྒྱུད་ཀྱི་བླ་ཆེན་ཁག་ཚང་མ་ལ་ཁ་བཏང་གལ་བྱེད་ཀྱི་མི་འདུག་ས་སྐྱ་ཡིན་ན་ད་ག་རང་རེད། ཀརྨ་པ་ཡིན་ན་ག་ས་བཀའ་བརྒྱུད་ཡིན་ན་ད་ག་རང་བཤད་དུས་ག་ལ་ཐོག་མའི་ལ་དཔའ་བོ་རེད་ག་ཚོད་བསྟོད་ར་བཏང་གི་འདུག་ར། རེད། ད་གལ་སྲིད་ས་སྐྱ་གོང་མ་རིན་པོ་ཆེ་གལ་བརྗོད་མེད་པ་དེ་འདྲ་ཡིན་པ་ཡིན་ན། ད་ས་སྐྱ་གོང་མ་རིན་པོ་ཆེ་ཁ་སང་རྒྱལ་བ་རིན་པོ་ཆེ་མཉམ་དུ་སྐུ་པར་ཚོ་ག་ཅི་ནས་ཁོ་ཚོ་བཀྲམ་དགོས་རེད། ཁོ་ཚོ་ལ་ཐོབ་ཐང་བོར་མེད་པ་དེ་དྲང་པོ་ཞུས་པ་ཡིན་ན། གལ་སྲིད་ཁྱེད་རང་ཚོ་གིས་ས་སྐྱ་གོང་མ་རིན་པོ་ཆེ་འདི་ག་རྩ་ཆེན་པོ་ཆ་ཆེན་པོ་བྱེད་ཀྱི་ཡོད་ན། ས་སྐྱ་གོང་མ་རིན་པོ་ཆེ་ལ་ཁ་བཏང་མཁན་མི་དེ་ཚོ་ལ་ཁྱེད་རང་ཚོ་གིས་ལབ་དགོས་ར་དྲང་པོ་ཞུས་པ་ཡིན་ན། ས་སྐྱ་གོང་མ་རིན་པོ་ཆེ་གིས་གསུང་གི་མ་རེད་ད། ཝེ། ཁོ་ང་ལ་ཅིག་ལབ་ཀྱི་འདུག་ཁྱེད་རང་ཚོ་ཁོ་ལ་ཅིག་ལབ་རེད། ས་སྐྱ་གོང་མ་རིན་པོ་ཆེས་ནམ་ཡང་གསུང་གི་མ་རེད། རྒྱལ་བ་རིན་པོ་ཆེ་གིས་གསུང་གི་མ་རེད། རེད་རེད། དེ་ང་རང་ཚོ་གིས་བསམ་ཤེས་བྱེད་དགོས་ར། ཀོ་མོན་སེན་སི་ལབ་ཡ་དེ་རེད་བ། དེ་གཅིག་དེ་རེད། ད་གཉིས་ནི་ཁ་སང་ས་སྐྱའི་སྤྱི་འཐུས་མཁན་པོ་སྐ་གྲགས་མཆོག་དང་ཨ་ནི་བསོད་ནམས་རྒྱལ་མཚན། སློབ་དཔོན་བསོད་ནམས་རྒྱལ་མཚན་ཁོང་རྣམ་པ་གཉིས་ཀྱིས་ད་ཁ་སང་རྒྱལ་བ་རིན་པོ་ཆེ་མཇལ་ཁ་ཞུས། ཨ་ནི་རྒྱལ་བ་རིན་པོ་ཆེ་དུ་ཕྱག་བཏང་བའི་སྐུ་པར་དེ་ཡིན་པ་ཡིན་ན་སྤྱི་ཚོགས་དྲ་རྒྱ་ནང་ཞེ་པོ་ཅིག་འགྲོ་བསྡད་འདུག་འགྲོ་བསྡད་ཡོད། ཨ་ནི་ས་སྐྱ་གི་བརྟན་བཞུགས་ཀྱི་ཚོགས་ཆུང་ལ་གོང་ས་མཆོག་གིས་མཇལ་ཁ་གནང་བའི་སྐུ་པར་ཚོ་ཞེ་པོ་ཅིག་འགྲོ་བསྡད་ཡོད་ད། ད་དེ་ཚོ་བཀྲམ་ཡོང་དུས་ཡང་དར་ནག་ཚོ་གི་སྐུ་པར་དེ་ཚོ་ཡང་བཀྲམ་གི་འདུག་རིགས་ཅིག་དར་ནག་འདུག་ད་ཕྱོགས་གཅིག་ནས་ཐུབ་བསྟན་ཐོགས་མེད་ག་རེ་བཤད་དགོས་རེད། ས་སྐྱ་མཁན་པོ་སྐ་གྲགས་ལ་ས་སྐྱའི་བརྟན་བཞུགས་སྐབས་སུ་རྒྱལ་བ་རིན་པོ་ཆེ་ལ་དམིགས་བསལ་གྱི་བཀའ་སློབ་ཞུ་དགོས་རེད། ས་སྐྱ་མཁན་པོ་ལ་ཅིག་ལབ་རོགས་བྱེད་ལ། ད་དེ་ཚོ་ང་ཚོ་གཙོ་བོ་བསམ་སྟངས་ད་ཅི་སྟེ་ད་དར་ནག་གི་མགོ་གཉིས་མའི་ལས་ཀ་དེ་ང་ཚོ་བསམ་བཏང་དགོས་འདུག་ར། ང་དུས་དེ་བྱས་ནས་ང་ཚོ་ག་རེ་ལབ་དགོས་ཟེར་ན། ང་ཚོ་ཆོས་བརྒྱུད་ཁག་གི་བླ་ཆེན་རྣམ་པ་དེ་སོ་སོ་དད་པ་བྱེད་ན་རེད། ང་དགེ་ལུགས་པ་རེད། ཁོ་ས་སྐྱ་པ་ག་རེ་ཡིན་པ་ཡིན་ན་དད་པ་བྱེད་མ་བྱེད་སོ་སོའི་འདོད་པ་རེད། ཡིན་པ་ཡིན་ན་བོད་པའི་སྤྱི་ཚོགས་འདི་ལ་99.9་དེ་བོད་པ་མི་དེ་གས་དེ་ཆོས་བརྒྱུད་གང་རུང་གཅིག་ནང་ལ་ཚུད་བསྡད་ཡོད་རེད་ད། ང་འགྲོ་བ་བྱས་ན་དགེ་ལུགས་པའི་ཁོངས་གཏོགས་རེད། རྣམ་པ་ཚོ་སོ་སོ་ཆོས་བརྒྱུད་རེ་རེ་ཡོད་རེད་ད། ཚང་མ་ལ་ཡོད་རེད། དེ་ཡིན་དུས་དེ་གས་ཀྱི་བླ་ཆེན་རྣམ་པ་ལ་ཇུས་གཏོགས་མ་བྱེད་ན་ཡག་ག་ཡོད་རེད་ད། དྲང་པོ་ཞུ་བ་ཡིན་ན་རོགས་ང་ཚོ་ཡག་ག་ཡོད་མ་ཟད་དེ་ཚོ་ཇུས་གཏོགས་བྱེད་མཁན་དེ་ལ་ང་ཚོ་གིས་མཐའ་གཅིག་ཏུ་དགག་པ་རྒྱག་དགོས་རེད། མི་དེ་ཆབ་སྲིད་ཀྱི་ཐོག་ནས་སོ་སོ་ལྟ་བ་མཐུན་པའི་མི་ཞིག་ཡིན་པ་ཡིན་ན་ཡང་། བླ་ཆེན་རྣམ་པ་སྒང་ལ་མཛུབ་གུ་བཙུགས་པ་ཡིན་ན་ང་ཚོ་མཐའ་གཅིག་ཏུ་དགག་པ། བླ་ཆེན་རྣམ་པ་ཚོས་ཀྱིས་ད་ལྟ་བར་དུ་སྤྱི་ཚོགས་ནང་དཀའ་ལས་བརྒྱབ་བཞག་པ་དེ་ང་ཚོས་ཀྱིས་བསྐལ་པ་བརྒྱ་ལེན་པ་སོང་ན་ང་ཚོ་གསབ་ཐུབ་ཀྱི་མ་རེད། དེ་གས་དེ་དཀའ་ལས་བརྒྱབ་བཞག་པ་དེ། དམིགས་བསལ་གྱི་ས་སྐྱ་གོང་མ་རིན་པོ་ཆེ་འདྲ་བ་ཡིན་ན་རཱཇ་པུར་ཕྱོགས་དེ་བ་ལ་གཞིས་ཆགས་ཁོ་རང་འཛུགས་སྐྲུན་བྱས་ཏེ་གཞིས་ཆགས་ཁོ་རང་གསོ་སྐྱོང་བྱས་ཏེ་བཞུགས་འདུག་ས་སྐྱ་གོང་མ་རིན་པོ་ཆེ་འདྲ་བ་ཡིན་ན། སྔོན་མ་བཙན་བྱོལ་བོད་པའི་སྤྱི་ཚོགས་སྐྱོ་བའི་སྐབས་སུ་ས་སྐྱ་གོང་མ་རིན་པོ་ཆེ་གིས་འགན་བཞེས་བྱས་ཁོ་རང་གཞིས་ཆགས་འཛུགས་སྐྲུན་གཞིས་ཆགས་དེ་གས་དེ་ལ་ད་ད་ལྟའི་ཆ་ལ་ས་སྐྱ་མཐོ་སློབ་ད་གང་ལྟར་ས་སྐྱའི་གི་ད་ལྟ་ད་བསྟན་པ་རྩ་ཆེན་པོ་དེ་ད་ལྟ་བར་དུ་མི་ཉམས་རྒྱུན་འཛིན་གནང་ནི་ཁོང་རྣམ་པ་ཚོ་ཐུགས་རྗེ་བཀའ་དྲིན་རེད་འདུག་དྲང་པོ་ཞུ་བ་ཡིན་ན། དེ་འདྲ་ད་དེ་གས་དེ་ལ་ཐུབ་བསྟན་ཐོགས་མེད་ཡིན་དེ་ག་ཞེས་པ་ད་ཁ་སང་ས་སྐྱ་གོང་མ་རིན་པོ་ཆེ་རྒྱལ་བ་རིན་པོ་ཆེ་མཇལ་ཁ་ཞིག་གི་སྐུ་པར་ད་ནང་ཚོ་ཞེ་པོ་ཅིག་བཀྲམ་འདུག་གི་ད། ང་བསམ་གོ་ད་དེ་ཚོ་ཐོབ་ཐང་ག་འདྲས་རག་རེད་བསམ་གོ་ད། དེ་ཚོ་ངོ་ཚ་ཡ་མི་འདུག་བ། ད་ནང་དེ་ཚོ་དེ་དངོས་གནས་ད། ང་འགྲོ་བ་ཡིན་ན་དངོས་གནས་ངའི་གི་དཔེར་ན་ཨ་ནུ་བསོད་ནམས་ལ་འདུག་དུ་རིང་ཉིན་ཚེ་ཞེ་པོ་ལ་རྗེས་མ་ཨ་ནུ་བསོད་ནམས་ལ་སྐུ་མདུན་སྐུ་པར་འགྲོ་མཇལ་ཁ་ཞུ་ན་ང་ག་འདྲས་བཀྲམ་དགོས་ར། ཁ་སང་ངའི་མི་དེ་སྡུག་ཅག་མཐོང་འདི་གོ་ར། ངས་སྡུག་ཅག་མཐོང་ས་མི་དེ་ལ་གོང་ས་མཆོག་གིས་འདི་ག་ཡག་པོ་གནང་གི་ཡོད་ན་ད་དེ་ང་ནོར་བ། ངའི་ལྟ་སྟངས་100%ནོར་ཡོད་ར། རྒྱལ་བ་རིན་པོ་ཆེ་ལྟ་སྟངས་ནོར་མེད་ར། གོང་ས་རྒྱལ་བ་རིན་པོ་ཆེ་གི་ངོས་ནས་ཐམས་ཅད་མཁྱེན་པ་གཟིགས་གོ། ངའི་ངོས་ནས་ང་ཚུར་མཐོང་སོ་སོ་སྐྱེ་བོ་ངས་ཉི་མ་གཅིག་གཉིས་གནས་སྟངས་མ་ཤེས་ངས་མཐོང་གི་མ་རེད། ད་ང་རང་ནོར་རེད་བསམ་གྱི་ང་རང་ཁྱེད་རང་ལ་དགོངས་དག་ཞུ་དགོས་བྱུང་ན་ད་ཡང་མིན་ན་ད་ག་རེ་ལབ་ན་ཅིག་ཅིག་བྱེད་དགོས་ར། ན་དར་ནག་ཟེར་འདྲ་མ་རེད་དོ། ས་སྐྱ་གོང་མ་རེད་ཁ་སང་ངས་དར་ནག་ཚོགས་པ་ཁོ་རང་ཚོ་གི་སྐད་འཕྲིན་ཚོགས་པ་དང་ཊེ་ལི་གྷ་རམ་ཚོགས་པ་དེ་འདྲ་ནས་ཁོ་ཚོ་འདི་ན་བཀྲམ་ཁོ་རང་ཚོ་ཁ་བཏགས་རེ་བཏང་ཐལ་མོ་རེ་ཞེ་པོ་བྱེད་ཀྱི་འདུག་ངས་བསམ་སོང་མི་དེ་ཚོ་གི་དེ་དངོས་གནས་སུ་བོད་པ་མང་པོ་ཅིག་ལ་ལྟ་བ་དང་ལངས་ཕྱོགས་ཡོད་མ་རེད་ལབ་ཡ་ཅིག་དེ་དངོས་ཡོད་གནས་ཚུལ་རང་རེད་ཤག་བསམ་སོང་ར། དྲང་པོ་གཅིག་འདི་རེད། ད་ངས་ནས་སྤེན་པ་ཚེ་རིང་གིས་ད་ལྟ་བོད་རྒྱ་ནག་ཆ་ཤས་རེད་ཟེར་སྐད་ཆ་ཅིག་ཁྱེད་རང་དྲི་བ་གཙོ་བོ་དེ་རེད། ད་འདི་ངས་ག་རེ་བསམ་གོ་ན། ད་སྤེན་པ་ཚེ་རིང་རྐུབ་བཀྱག་སྒང་སླེབས་ནས་ལོ་གཅིག་འགྲོ་གི་ཡོད་རེད་བ། ང་ཚོ་ཧ་གོ་ལོ་གཅིག་འགྲོ་གི་ཡོད་རེད། རྐུབ་བཀྱག་སྒང་ལ་ལོ་གཅིག་དངོས་གནས་བྱས་ན་ད་ང་ཚོ་ལོ་གཅིག་འདི་ག་ལ་ང་ཚོ་ཉི་མ་གཅིག་ཡང་ཐད་གཏོང་ཅིག་བྱེད་ཐུབ་པ་ཡིན་ན་དཔེ་མི་སྲིད་ཡག་པོ་ཡོད་རེད་བསམ་གི་འདུག་ར། ང་རང་འདི་ག་ལ་སྐད་ཆ་བཤད་ཆ་ཤས་བྱོས། ད་ཁོ་ལོ་གཅིག་འགྲོ་གི་ཡོད་རེད། ལོ་གཅིག་དེ་ནང་ལ་ང་ཚོ་མང་ཚོགས་ཡི་ལྟ་སྟངས་ཅིག་དངོས་གནས་བྱས་ན་འདི་གའི་དེ་ལས་འགན་སུ་ས་ཁང་འདི་གའི་དེ་ལས་འགན་རེད་ད། ལོ་གཅིག་ལྟ་སྟངས་དེ་རེད། དཔེར་ན་ཁ་སང་ཁེ་ཉིན་གང་ཅིག་ན་རེན་དྲ་མོ་དི་ད་རྒྱ་གར་གཞུང་གི་སྲིད་བློན་རྐུབ་བཀྱག་སྒང་སླེབས་ནས་ལོ་8་འགྲོ་གི་འདུག་ཨ། ཁོ་2016་ནས་ཅིག་མོ་དི་2016་ལ་བྱས་ཅིག་རེད། ཁ་སང་ལོ་8་འགྲོ་ལོ་8་འགྲོ་དུས་ད་རྒྱ་གར་གྱི་གསར་ཁང་འདི་གས་ཡོངས་སུ་ཕྱེད་ཀ་ན་རེན་དྲ་མོ་དི་རྒྱབ་སྐྱོར་བྱེད་མཁན་རེད། ཕྱེད་ཀ་མོ་དི་རྒྱབ་སྐྱོར་མ་བྱེད་མཁན་ཡོད་རེད། ཚང་མ་གིས་སོ་སོའི་རི་པོར་ཀར་ལ་ད་ལས་བསྡོམས་བཏོན་ཡོང་གི་འདུག་མོ་དི་མ་སླེབས་ག་དེ་འདྲ་དེ་འདྲ་རེད། སླེབས་ནས་དེ་འདྲ་དེ་འདྲ་ད་ཆོས་ད་ཁོ་རང་ཚོ་གི་ཅིག་འཆར་གཞི་མང་པོ་ཞིག་རེད། དེ་ནང་བཞིན་གསར་འགོད་པའི་ལས་འགན་ད་ང་ཚོ་བོད་པའི་སྤྱི་ཚོགས་འདྲ་བོ་ཆ་མཚོན་ན་ད་གསར་འགོད་ཚོ་ད་གསར་འགོད་པ་ཧ་ལས་ན་སྤེན་པ་ཚེ་རིང་ཨིན་ཊར་བིའུ་དྲི་བ་དྲིས་ལན་ཅིག་བྱེད་ཀྱི་རེད་མ་གཏོགས་གཞན་པ་གསར་ཁང་ཁོ་རང་གས་སྟོན་གྱི་མ་རེད་བ། དངོས་གནས་བྱས་ན་གསར་ཁང་སོ་སོ་གིས་སྟོན། དཔེར་ན་བོད་ཀྱི་དུས་བབ་དུས་བབ་ཀྱིས་སྟོན་དགོས། སྤེན་པ་ཚེ་རིང་མ་སླེབས་སྔོན་ལ་ཨ་ནི་བོད་པའི་སྤྱི་ཚོགས་ཁ་སང་དཔེར་ན་བོད་མིའི་སྒྲིག་འཛུགས་ཀྱི་དཔལ་འབྱོར་གྱི་གནས་བབ་འདི་རེད། ད་ལྟ་འདི་ག་ཟེར་རེད་ཟེར་བ། ཨ་ནི་གཞིས་ཆགས་ཀྱི་གནས་སྟངས་སྔོན་མ་དེ་འདྲས་རེད། ད་ལྟ་འདི་ག་ཟེར་རེད། རང་བཙན་ལ་དེ་སྤྲད་མཁན་སྔོན་མ་འདི་ག་ཟེར། ད་ལྟ་འདི་ག་ཟེར་རེད། རྒྱལ་སྤྱིའི་ནང་ལ་བོད་དོན་གྱི་གནས་ཚུལ་དེ་སྔོན་མ་འདི་ག་ཟེར། ད་ལྟ་འདི་ག་ཟེར་རེད་ཟེར་ཞིག་ད། དངོས་གནས་བྱས་ན་བོད་ཀྱི་དུས་བབ་ནས་དུས་བབ་ཁོ་རང་ཚོ་གཅིག་བཏོན། བང་ཆེན་གྱིས་གཅིག་བཏོན། དེ་ནས་ཨེ་ཤ་ཡ་རང་དབང་ད་ག་རེ་ཚང་མ་སོ་སོ་རེ་རེ་གཅིག་བཏོན། དེའི་རྗེས་ལ་ཡང་ཨ་ནི་ཡང་ད་ལྟ་སྤེན་པ་ཚེ་རིང་ལ་ཁོ་རང་ཚོ་གིས་དྲི་བ་དྲིས་ལན་ཅིག་བྱས་པ་ཡིན་ན། ཤུགས་རྩིས་ཁྲ་ཅིག་ཁྱེར་ནས་དྲི་བ་དྲིས་ལན་བྱས་པ་ཡིན་ན་ཁོ་དྲི་བ་ཡོད་རེད་བ། རྩིས་ཁྲ་ཅིག་མདུན་ལ་བཞག་ཨ་ནི་སྤེན་པ་ཚེ་རིང་དྲི་བ་ཁྱེད་རང་མ་སླེབས་སྔོན་ལ་གྲངས་ཐོ་དེ་འདྲ་དེ་འདྲ་རེད་ཤག་ཁྱེད་རང་སླེབས་པའི་རྗེས་ལ་གྲངས་ཐོ་དེ་ག་ཟེར་ག་རེད་ཤག་ཟེར་ན་ཁོ་དྲི་བ་ཅིག་ཡོད་རེད་ད། ད་ཡིན་ན་དེ་གས་དེ་ད་ཕལ་ཆེར་ང་ཚོ་རེ་བ་རྒྱག་ས་གང་ཡང་ཡོད་མ་རེད། ད་གཅིག་དེ་རེད། དེ་མིན་དུས་ད་དེའི་ལས་འགན་སུ་རེད་ཟེར། ད་དེའི་ལས་འགན་དེ་ང་རང་ཚོའི་ལས་འགན་ཆགས། ད་ང་ཚོའི་ངོས་ནས་བཤད་དགོས། ད་ང་རང་འདི་གང་ཅིག་བཤད་དགོས་ཡིན་ན་ངས་རྣམ་པ་ཚོ་རྡོག་རྡོག་ཅིག་ཞུས་པ་ཡིན་ན། ད་ལོ་གཅིག་ནང་ང་ཚོ་འདུག་ལྟ་བ་ཡིན་ན། ཆབ་དཔལ་རིག་གསུམ་ང་ཚོ་འདུག་ལྟ་དགོས་རེད། ཆབ་སྲིད་དཔལ་འབྱོར་རིག་གཞུང་འདི་གསུམ་ལྟ་དགོས་རེད། ཆབ་སྲིད་ནང་ལ་ལྟ་ཡིན་དུས་ང་ཚོ་རྒྱལ་སྤྱིའི་ཆབ་སྲིད་ཅིག་རྒྱལ་སྤྱི་གི་ཆབ་སྲིད་ཅིག་དང་རྒྱལ་ནང་གི་ང་ཚོ་སྤྱི་ཚོགས་ནང་གི་ཆབ་སྲིད་གཉིས་ལྟ་དགོས་རེད། རྒྱལ་སྤྱིའི་ཆབ་སྲིད་ནང་ལོགས་ཤིག་ང་ཚོ་འདུག་ལྟ་བ་ཡིན་ན་སྤེན་པ་ཚེ་རིང་སླེབས་པ་དང་གལ་ཆེ་ཤོས་ཅིག་ང་ཚོ་ག་རེ་ཤོད། ཁོ་རང་འགོ་ནས་སླེབས་པ་དང་པོ་དེ་ལ་G7་གི་ཚོགས་འདུ་དེ་ལ་བོད་དོན་ཚིག་གཅིག་སླེབས་ཡོད་མ་རེད། རྣམ་པ་ཚོ་མཁྱེན་གྱི་ཡོད་རེད། བོད་དོན་ཚིག་གཅིག་མ་སླེབས་པ་མ་ཚད་འདི་མ་སླེབས་པ་འདི་ག་ལ་ཇ་པན་གྱི་སྲིད་བློན་དེ་དུས་ཤིན་ཛོ་སྲིད་བློན་ཟུར་པ་ཤིན་ཛོ་ཨ་བེ་ཅིག་གིས་ག་རེ་ལབ་ཟེར། འདི་ག་ལ་བོད་དོན་མ་སླེབས་པ་དེ་བློ་ཕམ་ཡོད་ཟེར། ཁོ་རང་གིས་མར་གསུང་རྒྱུ་ཅིག་བོད་མི་སྒྲིག་འཛུགས་དྲ་རྒྱ་ནང་ལ་བཀོད་ཡོད་རེད། ཡིན་ནའི་རྡ་རམ་ས་ལ་གི་སུ་གང་གིས་འདི་སྒང་ལ་ཡ་ཁྱེད་རང་ཚོ་ཡི་G7་གི་ཚོགས་འདུ་ཚོགས་སོང་། ང་ཚོ་གི་ཨི་ཤུ་དེ་ཅིག་སླེབས་མ་སོང་། ཧ་ལམ་མ་སོང་། ད་ང་ཚོ་ཅིག་རིག་རེཊ་སྐྱོ་སྣང་གི་ཚོར་བ་ཅིག་སྟོན་ཐུབ་ཡོད་མ། འཐུས་ཤོར་ཆེན་པོ་རེད་འདུག་ཚང་མ། ད་ག་ནང་བཞིན་ང་ཚོ་རྒྱལ་སྤྱིའི་ཐོག་ནས་ཞུས་པ་ཡིན་ན་སྤེན་པ་ཚེ་རིང་ཨ་རུ་ན་ཅལ་འགྲོ་བའི་གོ་སྐབས་ཆེན་པོ་ཞེ་པོ་དེ་འདྲ་རག་ཡོད་རེད། ཡིན་ན་ཡང་ད་སུན་སྣང་སུན་པོ་བཟོ་གི་རེད། སུ་སུན་པོ་བཟོ་གི་མི་ཤེས། དེ་ཁོ་གོ་སྐབས་ཅིག་ལེན་ཐུབ་ཡོད་མ་རེད། དེ་རྣམ་པ་ཚོ་མཁྱེན་གྱི་ཡོད་རེད་ཚང་མ། གལ་སྲིད་དེ་དུས་ཨ་རུ་ན་ཅལ་ལ་འགྲོ་བ་ན་གང་ལྟར་ཉུང་མཐའ་ལ་ཉི་མ་10-15་ཅིག་བོད་དོན་གྱི་གནས་ཚུལ་དེ་རྒྱ་གར་གྱི་གསར་ཁང་ནང་ལ་100%་འགྲོ་གི་རེད། རྒྱ་ནག་གི་ཚགས་པར་ནང་100%་འགྲོ་གི་རེད་ཚང་མ། ད་ག་ནང་བཞིན་ང་ཚོ་བསམ་བློ་ཅིག་བཏང་པ་ཡིན་ན་དེའི་རྗེས་ལ་སྤྱི་ཟླ་2་པའི་ནང་ལ་ཡང་དགུན་ཁ་ཨོ་ལིམ་པིག་རྩེས་པ་རེད། སྤྱི་ཟླ་2་པའི་མ་སླེབས་སྔོན་ལ་ཟླ་བ་གཅིག་གཉིས་ནང་ལ་འཛམ་བུ་གླིང་ནང་ལ་ཨོ་ལིམ་པིག་དང་གནས་ཚུལ་ག་ཚོད་བྱུང་སོང་། ང་ཚོ་ར་ཡ། ཨ་རི་ནས་འགོ་ཁྲིད་ནས་ག་ཚོད་བོའི་ཀོཊ་བྱས་སོང་། ང་ཚོ་བོད་མིའི་སྒྲིག་འཛུགས་ཚིག་གཅིག་བྱེད་སུ་ཡ། རེད་བ། དེ་ཙམ་མ་ཡིན་པ་ཨ་རི་དང་ཨ་རི་བཅས་ཁེ་ན་ཌ་ཨོ་སི་ཀྲེ་ལི་ཡ་ཁོང་ཚོ་གིས་བོའི་ཀོཊ་བྱེད་དུས་གནས་ཚུལ་ཚང་མ་ནང་ཤིན་ཅང་གི་འགྲོ་བ་མིའི་ཐོབ་ཐང་སྐད་ཆ་མ་གཏོགས་བོད་པའི་འགྲོ་བ་མིའི་ཐོབ་ཐང་མི་འདུག་ཚིག་གཅིག་མཐོང་ཡ་མི་འདུག་བ། དྲང་པོ་ཞུས་ན། ད་ལྟ་དེ་ཨོ་ལིམ་ཕིག་ཡོད་བ། ཨོ་ལིམ་ཕིག་སྐབས་ལ་སྤེན་པ་ཚེ་རིང་གིས་ཡིག་ཆ་ཅིག་སྤྲད་ལ། རྒྱ་མི་ལ་ཡིག་ཆ་ཅིག་མར་སྤྲད་ཡ་ཐབས་ཤེས་བཏང་གི་འདུག་བྱས་ཙང་ད་ལྟ་ཨ་ནི། དེ་ཚང་མ་ག་རེ་ཟེར་ན། དེ་ཚོ་ཚང་མ་ག་རེ་ཟེར་ན། རྒྱལ་སྤྱིའི་སྡིངས་ཆའི་སྟེང་ནས་བོད་དོན་གོ་སྐབས་ལེན་མ་ཐུབ་པ་དེ། གོ་སྐབས་ཡོད་བཞིན་དུ་ད་ལེན་མ་ཐུབ་པ་དེ་ཆགས་ཀྱི་ཡོད་རེད། ཨ་རུ་ན་ཅལ་འགྲོ་ཡ་དེ་གོ་སྐབས་ཡོད་བཞིན་དུ་ལེན་མ་ཐུབ་པ་རེད། ད་དྲང་པོ་ཞུས་ན། ད་དེ་ནས་མར་མར་སླེབས་པ་ཡིན་ན་ཨ་མི་རི་ཀ་རྒྱལ་ས་སྐད་གྲགས་ཆེན་པོ་ཨ་རི་གི་ཝ་ཤིང་ཊོན་ལ་ཁོ་ཁ་ནས་ད་བཤད་མི་དགོས་པ་དེ་འདྲ་བཤད་ཅིག་གང་ལྟར་བོད་རྒྱ་མིའི་བར་ལ་རེད་ཟེར་ལབ་ཡ་རེད་ཁོ་ཡིས། དེ་ཚོ་ང་ཚོ་རྒྱལ་སྤྱི་གི་ནང་ད་ཕྱི་སྲིད་ཀྱི་ཐོག་ནས་འཐུས་ཤོར་ཆེན་པོ་རེད་ཚོ་ཚང་མ་ར་ཡ། ད་ནང་སྲིད་ཀྱི་ཐོག་ནས་ང་ཚོ་ཞུས་པ་ཡིན་ན། སྤེན་པ་ཚེ་རིང་ལགས་ད་ལྟ་བར་དུ་ང་ཚོ་རྡ་རམ་ས་ལ་ལ་ཟླ་བ་4་རིང་ང་དང་ཨ་ལས་གཉིས་ལ་གྲོས་ཚོགས་བར་ཚོགས་མ་དང་ཟླ་བ་4་ལྷག་ཡ་རྣམ་པ་ཚོ་མཁྱེན་གྱི་ཡོད་རེད། གྲོས་ཚོགས་ཚོགས་མ་དང་ཟླ་བ་4་ལྷག་ཡ་རེད། ཟླ་བ་4་དེའི་རིང་ལ་ང་ཚོ་སྤྱི་ཚོགས་ནང་འཁྲུག་ཆ་ག་ཚོད་ཐེབས་ཡོད་རེད། སྤྱི་ཚོགས་དྲ་རྒྱ་ག་པར་བལྟས་པ་ཡིན་ནའི་ག་དུས་ཡིན་ནའི་ཁྲིམས་ཁང་གི་རྙོག་དྲ་ཁོ་རང་དང་མི་ཚང་མ་ཁྲིམས་ཁང་རྙོག་དྲ་སྒང་ལ་མགོ་འཛུལ་བསྡད་པ་དང་། རེད་བ། དྲང་པོ་བཤད་ན་འདི་དཀའ་ངལ་ང་ཚོ་འཕྲད་སོང་དོ། དེ་ནས་སྤེན་པ་ཚེ་རིང་ཁོ་རང་ཡར་སླེབས་པ་ནས་བཟུང་སྟེ་ད་ལྟ་བར་དུ་ད་སྤྱི་ཚོགས་ནང་ཁུལ་ལ་ཁམས་པ་ལ་སྡང་ཟུག་ཅིག་མི་ག་ཚོད་སླེབས་ཡོང་ད། ཁམས་པས་འགྲིག་གི་མི་འདུག་ཁམས་པས་འགྲིག་མི་ག་ཚོད་སྐད་ཀྱི་འདུག་དར་ནག་ཚོགས་པའི་འགོ་ཁྲིད་བྱས། དར་ནག་ཚོགས་པ་ཚོ་ཁ་མ་བཏང་མ་ཁ་བཏང་ན་ཁམས་པ་ལ་སྡུག་ཅག་ཆོས་བརྒྱུད་སྤྱི་འཐུས་ལ་སྡུག་ཅག་ཆོས་བརྒྱུད་སྤྱི་འཐུས་མཉམ་དུ་ལ་ཨ་ནི་དགོན་སྡེ་ཁག་གི་གྲྭ་པ་ལ་ག་ཚོད་སྡུག་ཅག་བཤད་ཀྱི་འདུག་ཡིན་ན་འདིའི་སྒང་ལ་སྤེན་པ་ཚེ་རིང་ཉི་མ་གཅིག་ཁྱེད་རང་ཚོ་དེ་འདྲ་བཤད་རྒྱུ་ཡོད་མ་རེད། ཚིག་གཅིག་ལབ་མི་འདུག་བ། ང་ཚོ་ག་ལ་སྤྱི་ཚོགས་དྲ་རྒྱ་ག་རེ་བཤད་ན་ཁོ་རང་ཚོ་འདོད་པ་རེད་ཟེར་བཞག་བཞག་མ་གཏོགས། དངོས་གནས་བྱས་ན་ཁོ་རང་ཧ་གོ་གོ་འདི་བཤད་མཁན་ཚང་མ་ཁོ་རང་རྒྱབ་སྐྱོར་བ་རེད་མ་གཏོགས་ང་ཚོ་མ་རེད། འདི་ཚོ་ཚང་མ། ང་ཚོ་ཆོས་བརྒྱུད་སྤྱི་འཐུས་ཁ་ཤས་ལ་དགའ་མ་དགའ་ཡོང་གི་རེད་དེ་འདྲ་བཤད་མ་མྱོང་དེ་འདྲ། ཆོས་བརྒྱུད་སྤྱི་འཐུས་ལ་ག་ཚོད་ཚིག་སྡུག་ཅག་བཤད་ཀྱི་དང་ཆོས་བརྒྱུད་སྤྱི་འཐུས་ལ་ད་ཚིག་སྡུག་ཅག་ང་ཚོ་ལབ་མ་རེད་བཤད་ཀྱི་དང་། དེ་མ་དེ་ག་ལ་སྤེན་པ་ཚེ་རིང་ཁོ་རང་གི་ཛ་དྲག་སྤར་མཁན་རེད། ཁོ་ཁ་གདངས་ཚད་ལ་དགོན་སྡེ་ག་ལ་གང་ཅི་ཟུར་ཟ་ག་ཚོད་བྱེད་བསྡད་ཀྱི་འདུག་ཁྱེད་རང་ལྟ་དང་། དེ་ལ་ཁོ་རང་དེ་ཚང་མ་ང་ཚོ་ལུས་སོང་བ་དེ། ཁོ་འདི་ཚོ་ཚང་མ་ང་ཚོ་ག་རེ་ཟེར་ན་ནང་སྲིད་ཀྱི་ད་གནས་ཚུལ་འཐུས་ཤོར་རེད་ཚང་མ། དེ་ཚང་མ་ཆབ་སྲིད་ད་དཔལ་འབྱོར་གྱི་ཐོག་ནས་ང་ཚོ་ཞུ་མི་དགོས་པ་རེད། དཔལ་འབྱོར་སྒོ་ནས་བོད་མིའི་སྒྲིག་འཛུགས་ཀྱི་དཔལ་འབྱོར་དེ་རང་ཁ་རང་གསོ་ཡོང་ཡའི་དོན་དག་ལ་སྲིད་སྐྱོང་བློ་བཟང་སེང་གེས་དཀའ་ལས་ཞེ་པོ་ཅིག་བརྒྱབ་བྱས་ད་གང་ལྟར་གངས་ལྗོངས་དཔལ་འབྱོར་ཞབས་ཞུ་ཁང་ལ་སོགས་པ་ཐེབས་རྩ་དེ་ནས་མང་པོ་ཅིག་བཙུགས་བྱས་ད་ད་ལྟ་ག་པར་སླེབས་དེ་དཔལ་འབྱོར་ཡོང་འབབ་ཚང་མ་རེད་ཡ། ད་ད་ལྟ་གངས་ལྗོངས་དཔལ་འབྱོར་ཞབས་ཞུ་ཁང་སྒོ་རྒྱག་ལ་སྤེན་པ་ཚེ་རིང་འབད་བརྩོན་ག་ཚོད་བྱེད་ཀྱི་འདུག་ད་ལྟ་འགྲོ་དེ་ཡོད་རེད། དེ་ག་ས་དེ་སྣར་ཐང་དཔེ་མཛོད་སྣར་ཐང་པར་ཁང་སྒོ་རྒྱག་ལ་འབད་བརྩོན་ག་ཚོད་བྱས་སོང་། སྤྱི་འཐུས་ལྷན་ཚོགས་བཀག་མི་ཆོག་ཁོ་སྒོ་རྒྱག་འཆར་གཞི་རང་རེད་དོ། ཡ་ཡ། རེད་རེད། རེད་དོ། ད་འདི་ཚོ་ཚང་མ་ང་ཚོ་ལྟ་དགོས་ད་དཔལ་འབྱོར་གྱི་ཐོག་ནང་ད་དཔལ་འབྱོར་གསར་པ་ས་ཡ་ནི་ཕ་རི་སྤང་རྒྱན་རེད། ན་ནིང་སྔོན་རྩིས་ཀྱི་ལྟ་ད་སྲིད་སྐྱོང་བློ་བཟང་སེང་གེ་ག་ཚོད་འབུམ་ས་ཡ་ས་ཡ་2800་ཡིན་ན་གཅིག་རེད། ཁོས་ག་ཚོད་ས་ཡ་2500་ན་གང་ཅི་ས་ཡ་200་300་ཅིག་ཁྱད་པར་ཡོད་སྔོན་རྩིས་ཀྱི་བ་ཇེཊ་ལ། དེ་འདྲ་ཕྱིན་ད་ང་ཚོ་དངོས་གནས་གསུམ་གཅིག་གི་ད་སྤེན་པ་ཚེ་རིང་ཡར་སླེབས་ནས་ཡར་ལོ་གཅིག་འགྲོ་གི་ད་དེ་ཚང་མ་ང་ཚོ་གི་འཐུས་ཤོར་མང་པོ་ཞེ་པོ་ཅིག་འགྲོ་བསྡད་པ་ད་སྤྱི་ཚོགས་ནང་ལ་དཀའ་ངལ་ཞེ་པོ་ཞིག་ཡོད་བསྡད་པ་ད་སྤེན་པ་ཚེ་རིང་ཁོ་རང་ཁ་སང་ནིའུ་ཡོག་འགྲོ་དུས་ག་ལ་ཁོ་རང་མདུན་ལ་ཡར་ལངས་ནས་ང་ཁྱེད་རང་ལ་མོས་མཐུན་མེད་ཟེར་སྐད་ཆ་བཤད་མཁན་དེ་འདྲ་ད་ཐོན་ཡོང་གི་ད་དངོས་སུ་ཐོན་ཡོང་གི་ཁོ་རང་གི་ཡིན་པ་ཡིན་ན་ཁྱོད་ང་ལ་སྲིད་སྐྱོང་ངོས་ལེན་བྱེད་ཀྱི་མེད་ན་ང་ཁྱོད་ལ་ལན་རྒྱག་གི་མེད་ཟེར་ད་འདི་ཚོ་ད་དཀོན་མཆོག་གསུམ། ང་འདྲ་བོ་ཅིག་ལ་གལ་སྲིད་ང་སྲིད་སྐྱོང་དང་ཨ་ལེ་ཕར་ཞིག་ང་གྲོང་སྡེ་ཅིག་གི་དཔོན་པོ་ཡིན་པ་ཡིན་ན་མི་མང་དེའི་མང་ཚོགས་ཅིག་ང་ལ་ན་ངས་ཕར་ཞི་བའི་བྱམས་པའི་ཐོག་ནས་ལན་རྒྱག་ཡའི་འབད་བརྩོན་བྱེད་ཀྱི་རེད་མ་གཏོགས་ཁྱོད་ང་ལ་བརྩི་གི་མི་འདུག་ངས་ཁྱོད་ལ་ལན་རྒྱག་མི་ང་ཚོ་ག་བ་ལ་རེད་ནས་ལབ་མ་རེད་དྲང་པོ་བཤད་ན། དེ་འདྲ་བྱེད་དུས་ང་ཚོ་སྤྱི་ཚོགས་ནང་ལ་ག་རེ་ཟེར་དགོས་ཟེར་ན་ད་ཕྱོགས་གཞན་པ་ཅིག་ནས་ལྟ་བསྡད་པ་ན་ང་ཚོ་སྤྱི་ཚོགས་ཡག་པོ་རེད། སྒང་ལ་རྒྱལ་བ་རིན་པོ་ཆེ་བཞུགས་བསྡད་རེད། བར་ལ་ཡོད་ན་མེད་ན་ད་གང་ལྟར་སྤྱི་འཐུས་ལྷན་ཚོགས་དང་བོད་མིའི་སྒྲིག་འཛུགས་མང་པོ་ཞིག་ཡོད་དུས་ད་དེ་ཚོ་ཅིག་ཡིན་ན་ཕྱོགས་གཞན་པ་ཅིག་ནས་བསམ་བསྡད་དུས་ང་ཚོ་ཅིག་མང་པོ་ཅིག་ད་ལྟ་ལོ་གཅིག་ནང་ལ་འཐུས་ཤོར་མང་པོ་ཞེ་པོ་ཅིག་ང་ཚོ་འགྲོ་བསྡད་ཀྱི། ད་སྤེན་པ་ཚེ་རིང་ག་རེ་ལབ་དགོས་ཟེར་ན། ངས་ལོ་གཅིག་ནང་ག་རེ་ལོ་གཅིག་ནང་ནང་ལོགས་སྒྲིག་འཛུགས་ཚགས་ཚུད་པོ་ཞེ་པོ་བཟོས་ཁོས་འདི་ལབ་དགོས་རེད། ད་ཁོས་ལབ་ཡ་འདི་ཁ་སང་གྲོས་ཚོགས་ནང་ཁོས་ལབ་སོང་། འདུག་ཟེར་ན་མཐོང་གི་མ་རེད་ཟེར་ན་ཕུགས་རྒྱང་རིང་པོ་ད་ན་ཕན་གྱི་རེད་ཟེར་ལབ་དེ་འདི་ཚོ་ག་རེ་ཟེར་ན། མི་མང་པོ་ཅིག་ཡོད་རེད་བ། ད་ཅིག་སོ་སོ་གལ་ཆེ་མི་འདུག་ཕ་གི་ད་ཁྱོད་གལ་ཆེ་མ་ཟེར་ན། ངས་བྱས་ལ་ཁྱོད་ཧ་གོ་མ་བྱས་ཧ་གོ་ལས་སྐད་ཆ་འདི་ཁོས་ཤེས་ལ་ཁོས་ད་རོ་ཡ། ཁ་སང་སྤྱི་འཐུས་གྲོས་ཚོགས་ནང་ཁོས་ལབ་སོང་། སྤྱི་འཐུས་གྲོས་ཚོགས་ནང་ཁོས་ལབ་སོང་ཡ། ང་དེ་སླེབས་པ་རེད། ནང་ཁུལ་གྱི་ཅི་མ་ནང་ཁུལ་བཟོས་དེ་ལོ་ལོ་བཟོས་འགྲོ་ཡ་རེད། ཁོ་རྗེས་མ་སྲིད་སྐྱོང་སླེབས་ན་ཁོ་གི་ཡང་ཁོ་རང་གི་འདོད་པ་ནི་ཡང་ནང་ཁུལ་འགྲོ་སྟངས་ཅིག་བཟོས་ཀྱི་རེད་འདུག་དེ་བཟོས་བྱུང་མ་ལབ་ཡ་གལ་ཡོད་མ་རེད་རོ་ཡ། ཁ་ལ་ཡོད་ང་ཚོ་བསྟན་ཡ་མ་རེད་བ། ཁོ་སྐད་ཆ་ཁྱད་མཚར་བཤད་ཀྱི་འདུག་ས་ཡོམ་རྒྱག་གི་རེད། ས་ཡོམ་རྒྱག་གི་རེད། ས་ཡོམ་རྒྱག་གི་ལ་ས་ཡོམ་བྱིན་པ་གས་རྒྱག་ཡ་མི་འདུག་ཁོ་རང་གི་གཡས་གཡོན་དེ་གི་མི་གཅིག་མ་རྒྱག་མ་འདུག་མི་གཅིག་མ་རྒྱག་ལས་བྱེད་གཅིག་གིས་ས་ཆ་རྒྱབ་སོང་ལབ་ཀྱི་འདུག་ས་ཡོམ་ཁོ་རང་གི་ཆེན་པོ་རྒྱབ། ཁོ་རང་གི་གཡས་གཡོན་ཚང་མ་ལ་རྐུབ་བཀྱག་སྤྲད་ཀྱི་ལས་ཀ་བྱེད་བསྡད་ཀྱི་འདུག་དཔེར་ན་བྱང་ཨ་རི་གི་ད་ལྟ་སྐུ་ཚབ་སྤེན་པ་ཚེ་རིང་སྐུ་ཚབ་སྒོ་ང་དོན་གཅོད་འདྲ་བོ་ཆ་བཞག་པ་ཡིན་ན། དེ་གི་སྐྱེ་དམན་གྱི་ཁྱོ་ག་དང་སྐྱེ་དམན་གྱི་པཱ་ལགས་དེ་ཁོ་རང་གི་ད་རྒྱབ་སྐྱོར་བྱེད་ཡོད་ན་མེད་ན་ཅིག་ཁྱེད་རང་ཚོ་ཧ་གོ་བསྡད་དགོས་རེད། དེ་ནས་རྡ་རམ་ས་ལ་ལ་ཁོ་རང་གི་སྐུ་མགྲིན་ཚབ་པ་ལས་བསྟན་འཛིན་ལེགས་བཤད་ལགས་འདི་སུ་རེད་ཤག་འདི་གཟིགས་དང་དེ་ཡང་ཁོ་རང་ཚོ་ས་འོག་ད་ལྟ་ཅིག་ཡང་གཅིག་རེད། ད་ལྟ་ཁ་སང་ཕ་གིར་ག་རེ། སུད་སི་ལ་བུ་མོ་འཕྲིན་ལས་ཆོས་སྐྱིད་ལགས་བཏང་། འཕྲིན་ལས་ཆོས་སྐྱིད་སློབ་སྦྱོང་ཚད་མཐོ་པོ་རེད། ང་གོ་ཡིན་པ་ཡིན་ནའི་འཕྲིན་ལས་ཆོས་སྐྱིད་ཕ་གིར་ག་འདྲ་ཞིག་སླེབས་ཡོད་རེད། དེའི་རྣམ་པ་ཚོ་རྒྱབ་ལོགས་བསམ་དང་ཡང་ས་འོག་ད་ལྟ་ཅིག་བརྒྱུད་ནས་སླེབས་ཡོད་རེད། ད་ག་ནང་བཞིན་སྦེལ་ཇམ་གྱི་ཨ་ཅག་ལགས་གཅིག་ཡོད། དེ་ཚོ་ཚང་མ་འདུག་ས་ད། མང་ཆེ་ཡང་མིན་ན་ས་འོག་ད་ལྟ་ཡང་མིན་ན་ཁོ་རང་ཕ་ཡུལ་གཅིག་པོ་དེ་འདྲ་ཤ་སྟག་ཅིག་སླེབས་ཡོད་རེད་མ་གཏོགས། མ་ནས་ཡིག་ཚད་འགྲོ་བཏང་དེ་འདྲ་བྱས་ནས་འགྲོ་བཞག་པ་དཔེ་མི་སྲིད་དཀོན་པོ། ད་ད་ལྟ་ཡིན་ན་རྣམ་པ་ཚོ་གཟིགས་ཀྱི་གཟིགས་ཀྱི་གནང་དང་། ཁོ་རང་གི་གཡས་གཡོན་འདྲ་བ་དང་ས་འོག་ད་ལྟ་གི་མི་དེ་ཚོ་ཐ་མ་ཡ་ནས་བསྐོས་ས་ཡོམ་འདི་རེད་ད། དངོས་གནས་སློབ་སྦྱོང་དང་འཇོན་ཐང་ཡོད་རྒྱུ་དེ་གས་དེ་མར་ཕུད་ཡ་ནི་ཁོ་རང་དང་འབྲེལ་བ་ཉེ་བོ་དང་དགའ་བོ་ཉེ་བོ་དེ་གས་དེ་ཡར་བཏང་ད་ས་ཡོམ་འདི་རེད་མ་གཏོགས། བྱང་བོད་མིའི་སྒྲིག་འཛུགས་ཀྱི་བང་མཛོད་ནང་ལ་པེ་ཤག་མང་དུ་འགྲོ་ཡ་གི་ས་ཡོམ་དེ་ནས་ནི་གས་རྒྱག་ཡ་མི་འདུག་རེད་བ། དྲང་པོ་བཤད་ན་རེད་བ། དེ་མི་འདུག་ད་ད་དུང་ཁ་སང་དུ་བ་ག་ལ་དེ་སེ་ར་བྱེས་ཀྱི་འཕྲོད་བསྟེན་གྱི་ཡ་ནི་སེ་ར་བྱེས་འཕྲོད་བསྟེན་ལ་གས་བྱས་མེད་དོ་དོ་ཞེས་དེ་འདྲ་བཤད་མི་ད་ཁོ་སང་ཉིན་སེ་ར་བྱེས་ལ་འགྲོ་གི་རེད། ད་ཁོ་ག་རེ་བྱེད་ག་འགྲོ་གི་རེད་ནི། རེད་བ། རེད་བ། ད་སེ་ར་བྱེས་དང་སྨད་དང་དགེ་འདུན་པ་ཚོ་ཁོ་རང་གི་སྐད་ཆ་ཉན་ག་ག་ཚོད་སུ་ཡོང་གི་འདུག་ང་ཚོ་ལྟ་ཆོག་ར། ངས་བཤད་ན་ཡོང་གི་མ་རེད་བསམ་གྱི་ཡོད་ར། ག་ཚོད་ན་ད་གྲྭ་ཚང་གི་ཡིན་གཅིག་མིན་གཅིག་འགྲོ་དགོས་རེད། དེ་ནས་བཀའ་བཏང་ཤེས་མ་རེད། བཀའ་བཏང་མ་ཤེས་ང་ཚོ་འགྲོ་གི་མ་རེད། ག་ཅིག་འགྲོ། སྤེན་པ་ཚེ་རིང་གི་ཁ་གདངས་ཚད་ལ་ཁ་སང་ཉི་མ་ད་རྡ་རམ་ས་ལ་གི་ལྟ་གྲུབ་རྒན་ལས་ཤི་ཏོ་ལྟ་གྲུབ་རྒན་ཟེར་ཞུ་དགེ་རྒན་ཞུ། ལྟ་གྲུབ་རྒན་རྐུབ་བཀྱག་ལ་ད་ཚིག་དེ་ཁོ་རང་ག་ལ་འདུག་དགེ་བཤེས་ཚོ་མེད་ན་ཡག་ཡོད་རེད། དགེ་བཤེས་ཚོ་དཔེ་ཐུག་ར་ལྟ་བ་མཁྲེགས་པོ་ཅིག་ཞེན་ཁོག་ཚ་བོ་ཞིག་ཁོས་ལབ་བསྡད་ཀྱི་འདུག་ཁོ་རང་ལབ་ཡོད། སྐད་ཆ་ཚང་མ་འདི་ལབ་ཡོད། ཨ་ནི་སེ་ར་བྱེས་ཀྱི་འཕྲོད་བསྟེན་གྱི་ག་རེ་ཅིག་ནད་པ་ཚང་མ་བཅོས་ཐུབ་ཀྱི་མེད་འདུག་འདུག་འདྲ་བོ་དང་དཔེ་ཆ་དེ་ན་ཆོས་ཡོད་མ་རེད། སློབ་སྦྱོང་ཡོད་ཁ་ཉམས་ལེན་མེད་ན་དེ་འདྲ་ད་ཁོ་རང་ད་ལྟ་སྦེ་ལ་ཀུ་པེ་སླེབས་བསྡད་འདུག་ད་ཁོ་རང་དགོན་སྡེ་ཁག་དེ་ག་རེ་བྱེད་ག་འགྲོ་དགོས་འདུག་ང་ཚོ་ལྟ་ཡ་རེད་ཚང་མ་ད། གདོང་པ་ག་རེ་འཁྱེར་འགྲོ་དགོས་ར། གདོང་པ་ང་ཚོ་ངོ་ཚ་ར་ཞིག་དགོས་ར། བོད་པ་ལ་ཡ་རབས་བཟང་སྤྱོད་རེད། ངོ་ཚ་ར་ཞིག་མི་འདུག་བ་ཁྱོན་ནས་ཁོ་རང་། ད་ན་ཁོ་རང་ཚོ་དགེ་ཕྲུག་ཚོ་ལ་ཡང་ངོ་ཚ་ར་ཞིག་མི་འདུག་བ་ཁྱོན་ནས་ཁོ་རང་། ཟོ་རུ་འབོར་ད། ཡོད་མ་རེད། ཁོ་རང་ཚོ་ཅི་དངོས་གནས་དྲང་གནས་ད་ཇག་པ་གི་གཤིས་ཀ་ཡོད། ཇག་པ། ཇག་པའི་གཤིས་ཀ་དེ་ཤུགས་ཆེན་པོ་ཞེ་པོ་རེད་ད། མི་ལ་རྫིག་རྫིག་བཏང་ཡ་ལ་སྡིགས་ར་བསྐུལ་ཡ་དེ་དཔེ་ཅག་ཅག་ཡོད། ཤུགས་ཆེན་པོ་ཞེ་པོ་ཅིག་ཡོད་ཁོ་རང་ཚོ།